ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཧི་མ་ལ་ཡའི་དགོན་སྡེ་ཁག་གི་ལོ་རྒྱུས་དང་གནས་བཤད་ཅེས་པའི་ལས་རིམ་འདིའི་ནང་། ལ་དྭགས་ཀྱི་རི་བོ་དགེ་ལྡན་པའི་གདན་ས་ཆེ་གྲས་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་དང་འབྲེལ་བའི་སྔ་ཕྱིའི་ལོ་རྒྱུས་ཀྱི་སྟེང་ལ་གླེང་མོལ་ཞུ་རྒྱུ་ཡིན། གླེང་མོལ་དེའི་ཆེད་དུ་དགེ་བཤེས་ལྷ་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཕེབས་ཡོད། དགེ་བཤེས་ལྷ་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། དགེ་བཤེས་ལགས་ནི་ཁྲིག་རྩེ་ཡུལ་དུ་སྐུ་འཁྲུངས་པ་ཞིག་ཡིན་པ་དང་། སྤྱི་ལོ་1984ལོར་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་ལ་སྒྲིག་ཞུགས་གནང་འདུག་དེ་ནས་སྤྱི་ལོ་1986གི་ལོ་ལ་གདན་ས་ཆེན་པོ་སེར་བྱེས་གྲྭ་ཚང་ལ་སྒྲིག་ཞུགས་གནང་ནས། སྤྱི་ལོ་1989ལོའི་བར་སེར་བྱེས་འབྲིང་རིམ་སློབ་གྲྭར་འགྲིམས་གནང་ནས། སྤྱི་ལོ་1990ལོར་གཞུང་ཆེན་ཐོས་བསམ་སློབ་གཉེར་འགོ་བཙུགས་ནས། སྤྱི་ལོ་2010བར་དགེ་ལུགས་རྒྱུགས་སྤྲོད་མཐར་ཕྱིན་པ་མཛད་གནང་འདུག་དེ་ནས་སྤྱི་ལོ་2011ལོར་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་ནས། 2012ལོར་དཔལ་ལྡན་རྒྱུད་པ་གྲྭ་ཚང་ལ་གསང་སྔགས་ཀྱི་གཞུང་ཆེན་ཁག་ལ་སློབ་གཉེར་མཛད་འདུག་དེ་ནས་ལོ་གསུམ་གྱི་རིང་ལ་སེར་བྱེས་གྲྭ་ཚང་གི་ནང་དུ་དགེ་རྒན་གྱི་ཕྱག་ལས་གནང་ནས། སྤྱི་ལོ་2018ལོ་ལ་རྙིང་མའི་གདན་ས་ཆེ་གྲས་སྨིན་གྲོལ་གླིང་དུ་ཚད་མའི་གཞུང་ལུགས་སློབ་ཁྲིད་གནང་མྱོང་ཡོད་པ་ཞིག་ཆགས་འདུག་དེ་ནས་སྤྱི་ལོ་2020ལོར་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་མཆོག་གི་བཀའ་དྲིན་གཞིར་བཟུང་ཁྲིག་རྩེ་ཤེས་ཡོན་བསྟི་གནས་ཁང་དང་ཁྲིག་རྩེ་དཔེ་མཛོད་ཁང་གཉིས་ཀྱི་འགན་འཛིན་གྱི་ཕྱག་ལས་གནང་བཞིན་པའི་གནས་སྟངས་རེད་འདུག་རྒན་ལགས་མཆོག་ནས་དགེ་བཤེས་ཀྱི་མཚན་རྟགས་བཞེས་པ་ནས་དུས་ད་ལྟའི་བར་ལ་མི་མང་ལ་ནང་ཆོས་ངོ་སྤྲོད་གནང་ཡ་ལ་སོགས་པའི་ལས་དོན་མང་པོ་ཞིག་བསྒྲུབས་དང་སྒྲུབ་བཞིན་འདུག་སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ཕེབས་པའི་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ལས་རིམ་ལ་དང་ལེན་ཞུ་བ་འདི་ལ་ངེད་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྒན་ལགས་མཆོག་ལ་བཀའ་འདྲི་ཞུ་ཡ་ཐོག་མ་འདི་ལ་དྭགས་ད་ཅིག་ཡུལ་ལྗོངས་འདི་ལ་ད་ཆོས་ལུགས་སྣ་ཚོགས་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནང་ནས་ཞྭ་སེར་བསྟན་པའི་གི་ད་བྱུང་རིམ་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་ཞུ་རོགས་གནང་ཞུ་ཡ་དང་མཉམ་དུ་ལ་ད་ད་ལྟ་ང་ཚོའི་ཁྲིག་རྩེ་དགོན་པ་ཆགས་ས་དེ་གི་རྒྱབ་ལོགས་ཀྱི་ཡུལ་ལུང་འདིའི་ནང་ལ་ལྷ་ཁང་སེར་པོ་ཞུ་ཡ་ཅིག་འདུག་ད་འདི་ཡིན་ན་མང་པོ་ཅིག་གིས་ད་ལྟ་ཁྲིག་རྩེ་དགོན་གྱི་མ་དགོན་རེད་གསུང་གི་འདུག་དེ་འདྲས་འདུག་ག་ལ་རྒན་ལགས་ཀྱིས་ད་ལྟའི་ལ་དྭགས་ལ་རི་བོ་དགེ་ལྡན་པའི་བསྟན་པ་དར་ཚུལ་ལས་འཕྲོས་པའི་ལྷ་ཁང་སེར་པོ་དེ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་སོ། ད་ཨ་ནི་དྲི་བ་ལ་ཅིག་གི་ལན་མ་ཕུལ་སྔོན་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་འདི་ག་ཨ་ནི་ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་གི་ཆགས་རབས་སྐོར་ལ་དྲི་བ་དྲིས་ལན་གནང་བ་ལ། དེ་ནས་ཅིག་གི་དགའ་ཚོར་ཆེན་པོ་བྱུང་། ཨ་ནི་ད་འདི་ཨ་ནི་ཅིག་གི་ཁྲིག་རྩེ་དགོན་པའི་ཆགས་རབས་ཀྱི་ཐོག་ནས་ཅིག་གི་སྔོན་གྱི་ལོ་རྒྱུས་མང་པོ་ཅིག་མཁྱེན་རྟོགས་ཡོང་ཡ་དང་། སྤྱིར་བཏང་ནས་ཨ་ནི་བོད་དང་ལ་དྭགས་གཉིས་དེ་ཆོས་སྲིད་གཉིས་ཀྱི་ཐོག་ནས་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་ད་དེ་འདྲའི་དྲི་བ་དྲིས་ལན་གནང་པ་ཡིན་ན་སྔོན་གྱི་ལོ་རྒྱུས་མང་པོ་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་མ་ཟད་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་ཅིག་གི་འདི་ནས་ཅིག་གི་གློག་བརྙན་སྒྲ་འཇུག་གནང་བྱས་ཨ་ནི་ཐད་གཏོང་གནང་ཡ་གི་དེ་འདྲ་སེ་འཆར་གཞི་ཡོད་ཡིན་ས་རེད། དེ་ཡིན་ཙང་ཨ་ནི་དེ་ནས་ཀྱི་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཅིག་གི་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡ་ཨ་ནི་ཅིག་གི་ཐུགས་ཕན་གསོས་ཐུབ་པའི་ད་ཁག་པོ་རེད། དེ་ཡིན་ན་ཡང་ད་གང་ཐུབ་ཨ་ནི་ཁྲིག་རྩེ་དགོན་པའི་གི་ཆགས་རབས་སྐོར་ལ་འབད་བརྩོན་བྱས་ནས་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། སོང་ཙང་ཨ་ནི་ཅིག་གི་ད་ལྟ་ཁོང་གིས་ནི་དྲི་བ་གནང་ཡ་དེ་གཅིག་གི་དྲི་བ་དེར་ལན་ཞུས་པ་ཡིན་ན། ལ་དྭགས་སུ་ཞྭ་སེར་གྱི་བསྟན་པ་རྒྱས་པའི་རྒྱུ་རྐྱེན་དེ་ཨ་ནི་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་ཞེས་པ་ཞིག་འདུག་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་གིས་ནི་གཅིག་གི་ད་ཞྭ་སེར་གྱི་བསྟན་པ་ལ་དྭགས་སུ་ནི་ཞྭ་སེར་བསྟན་པ་རྒྱས་ན་ཅེས་རྗེ་རིན་པོ་ཆེ་ལ་ཡང་གསོལ་བ་འདེབས་པ་ལ་བརྟེན་ནས། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་གཅིག་གི་རང་གི་ཤངས་ཁྲག་ལས་གྲུབ་པའི་ཨ་ནི་ཚེ་དཔག་མེད་སྐུ་མཐེབ་སྲིན་ཙམ་དེ་ཉིད་ཨ་ནི་སྟོད་ལྕང་སེང་ཤེས་རབ་བཟང་པོའི་ཕྱག་ལ་བསྩལ་ནས། ཁྱེད་རང་གི་གྲགས་པའི་མཚན་ཅན་གྱི་རྒྱལ་པོ་ལ་ཕུལ་ཤོག་ལབ་ནས་ནི་ཁོང་གི་ཕྱག་ལ་བསྩལ་འདུག་བ། ཁོང་ཕྱག་བསྩལ་དུས་སྒང་དེ་ནས་སྤྱི་སྒོས་ཀྱི་བསྟན་པ་དར་བར་གྱིས་ཤིག་གསུངས་ནས་བཀའ་ཕེབས་ཤག་རེད་བ། བཀའ་ཕེབས་དུས་སྒང་ད་སྤྱི་སྒོས་ཀྱི་བསྟན་པ་དར་བར་གྱིས་ཤིག་གསུངས་དུས་ག་རེ་ཞུ་དགོས་ལབ་ན། སྤྱིའི་ལས་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་བྱས། སྒོས་ཟེར་དེ་ཡང་སྒོས་དགེ་ལུགས་ཀྱི་བསྟན་པ་དར་བར་གྱིས་ཤིག་ཟེར་ནས་ཅིག་ད་རྗེ་རིན་པོ་ཆེ་གིས་ནི་སྟོད་ལྕང་སེང་ཤེས་རབ་བཟང་པོ་ལ་ནི་བཀའ་ཕེབས་འདུག་བ། དེ་ནས་སྟོད་ལྕང་སེང་ཤེས་རབ་བཟང་པོ་གིས་ད་ང་རེ་ནི་རྗེ་རིན་པོ་ཆེ་གིས་ཆོས་སྲིད་དེ་ཡས་ཕྱོགས་སུ་ང་ཡི་བསྟན་པ་དར་བར་འགྱུར་ཟེར་ནས་ལུང་ཕེབས་པ་ནང་བཞིན་ཐུགས་ལ་བཞག་ནས། ཨ་ནི་དེ་གི་ཁོ་རང་ཨ་ནི་བོད་ནས་ཕེབས་དུས་སྒང་ལ་ད་ཅི་ག་ན་བོད་ནས་ཕེབས་དུས་སྒང་ལ་ད་ཅི་རི་བོ་དགེ་ལྡན་པའི་བསྟན་པ་དེ་དར་བར་བྱེད་དགོས་ཡོད་ས་རེད་ཟེར་ནས་ཐུགས་ལ་ཕེབས་ནས། ཨ་ནི་ཅིག་གི་ཐུགས་ལ་བཞག་ནས་ད་བོད་ནས་ཡ་ཨ་ནི་ཅིག་གི་མང་ཡུལ་ལ་དྭགས་ལ་ཕེབས་འདུག་ལ་དྭགས་ལ་ཕེབས་དུས་སྒང་ལ་དེ་ནས་ཨ་ནི་སྟོད་ལྕང་སེང་ཤེས་རབ་བཟང་པོ་དང་བོན་དཔལ་ལྡན་ཤེས་རབ་གཉིས་མཉམ་དུ་ཕེབས་ཡིན་ཟེར་བ། མཉམ་དུ་ཕེབས་དུས་སྒང་དེ་ལ་དྭགས་ནས་དེ་ནས་ད་ལྟ་ནུབ་ར་ལ་ཡ་ ནུབ་རའི་རྒྱལ་པོ་ཞིག་འདུག་ནུབ་རའི་རྒྱལ་པོ་མཇལ་ཁ་ཕེབས་དུས་སྒང་ལ་རྒྱལ་པོ་དེ་སྤྱན་ཡང་མ་གཟིགས་པ་དེ་ཡར་སྐྱོན་ཡང་མེད་ཟེར་རོ། དེ་ནས་ཚུར་ནུབ་ར་ནས་ཚུར་གླེ་ལ་ལོག་ནས་ཕེབས་ནས། ཨ་ནི་གླེ་ལ་ལོག་ནས་ཕེབས་ནས་ཨ་ནི་སང་ཉིན་ཞོགས་པའི་འདྲ་པོ་དེ་ཨ་ནི་རྒྱལ་པོ་གྲགས་པ་དཔལ་ལྡན་གྱིས་ཨ་ནི་ད་ཅིག་གི་གཟིགས་སྣང་འདྲ་པོ་བྱུང་ཡིན་ན་ཡང་ག་འདྲ་ཡིན་ན། ཨ་ནི་ཁོ་རང་གི་ཞལ་ཏ་བ་ལ་ཡ། ཨ་ནི་སང་ཉིན་མི་གྲགས་ཅན་སུ་ཞིག་འོང་པ་ཡིན་ན་ཡང་ཨ་ནི་ཐད་ཀར་མ་བཀག་བཏང་ཤོག་གསུངས་ནས་བཀའ་ཕེབས་འདུག་ཨ་ནི་ཉིན་ཕྱེད་ཡོལ་ཙམ་ཅིག་ལ་ཨ་ནི་ཅིག་གི་བླ་སློབ་གཉིས་ད་སྟོད་བྱང་སེམས་ཤེས་རབ་བཟང་པོ་དང་དཔོན་དཔལ་ལྡན་ཤེས་རབ་གཉིས་རྒྱལ་པོ་གྲགས་པ་དཔལ་ལྡན་མཇལ་ཁ་ཕེབས་འདུག་ཨ་ནི་རྒྱལ་པོ་གྲགས་པ་དཔལ་ལྡན་རྒྱལ་པོ་ཡ་མཚན་བྱས། ཨ་ནི་རྒྱལ་པོ་ཡ་གི་བཞེངས་ནས་ཨ་ནི་བླ་སློབ་གཉིས་ཡ་བསུ་བ་མཛད་ནས་ཨ་ནི་ནང་གདན་འདྲེན་ཞུས་ཡིན་ཟེར་རོ། གདན་འདྲེན་ཞུ་དུས་སྒང་ལ་དེ་ནས་སྟོད་བྱང་སེམས་ཤེས་རབ་བཟང་པོ་དང་དཔོན་དཔལ་ལྡན་ཤེས་རབ་གཉིས་ཀྱིས་ཨ་ནི་རྒྱལ་པོ་གྲགས་པ་དཔལ་ལྡན་ལ་ཡ་རྗེ་རིན་པོ་ཆེའི་མཛད་པ་འཕྲིན་ལས། རྗེ་རིན་པོ་ཆེའི་རྣམ་ཐར་ཚོ་རྒྱས་ཤིང་རྒྱས་པ་ཡ་ཞུས་འདུག་བ། ཞུ་དུས་སྒང་ལ་དེ་ནས་རྒྱལ་པོ་དཔེ་དད་པ་ཞེ་འཁྲུངས་བྱས། ཨ་ནི་མ་ཟད་ཨ་ནི་རྒྱལ་བ་ཙོང་ཁ་པས་ནི་རང་གི་ཤངས་ཁྲག་ལས་གྲུབ་པའི་ཨ་ནི་ཚེ་དཔག་མེད་ཀྱི་མཐེབ་སྲིན་ཙམ་སྐུ་དེ་སྐྱེས་ལ་གནང་འདུག་གི། ཨ་ནི་འདི་རྒྱལ་པོ་ལ་ཡར་ཕུལ་འདུག་བ། རྒྱལ་པོ་ཕུལ་དུས་དེ་ནི་རྒྱལ་པོ་སྤྲད་པའི་དད་པ་ཞེ་སྐྱེས་བྱས། ཨ་ནི་རྒྱལ་པོ་གིས་དེ་ནི་བླ་སློབ་གཉིས་ལ་ཡ་བསུ་བ་ཞུ་ཟེར་ནས་དེ་འདྲ་ཞིག་བྱུང་འདུག་རོ། དེའི་རྗེས་ལ་ཨ་ནི་གཅིག་གི་སྟོད་བྱང་སེམས་ཤེས་རབ་བཟང་པོ་དང་དཔོན་དཔལ་ལྡན་ཤེས་རབ་གཉིས་དེ་དེ་ནས་མར་ཕེབས་ནས། སྟོད་བྱང་སེམས་ཤེས་རབ་བཟང་པོ་གཉིས་སྔ་མ་བོད་ནས་ཕེབས་དུས་སྒང་ལ་ད་གཅིག་གི་ཁྲིག་རྩེ་དགོན་པའི་རྒྱབ་ཕྱོགས་ལ་ཨ་ནི་གཅིག་སྟག་མོ་ཞེས་ལུང་པ་ཞིག་རོ། སྟག་མོ་ཞེས་པའི་ལུང་པ་དེ་ག་འདྲ་ཟེར་ན་གནས་བརྟན་བཟང་པོའི་གནས་ཡིན་ཟེར་བ་རོ། དེ་གནས་བརྟན་བཟང་པོའི་གནས་དེ་སྔོན་མ་ནས་བོད་ནས་ཕེབས་དུས་སྒང་ལ་མཇལ་ཡས་ཀྱི་འདོད་པ་ཡོད་ཡིན་ཟེར་རོ། ཨ་ནི་ཁོང་སྟག་མོ་ལ་ཕེབས་དུས་སྒང་ལ་ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་ནས་སྟག་མོ་སྣ་གང་སེར་པོ་ཟེར་དེ་ཕྱག་བཏབ་གནང་འདུག་རོ། སྟག་མོ་སྣ་གང་སེར་པོ་ཕྱག་བཏབ་པ་རེད་དེ། ཡིན་ན་ཡང་ཨ་ནི་སྟག་མོ་སྣ་གང་སེར་དགེ་འདུན་འདུ་ཚོགས་ཆེན་པོ་དང་དེ་ནས་བྱུང་མེད་ཟེར་བ། ཡིན་ནའི་སྟག་མོ་སྣ་གང་སེར་པོ་ཕྱག་བཏབ། ཨ་ནི་ཕྱག་བཏབ་པའི་དུས་ཚོད་དེ་ཕྱི་ལོ་1427་ལོ་ལ་ཕྱག་བཏབ་གནང་འདུག་རེད་བ། ཨ་ནི་དེ་ནས་བཟུང་སྟེ་ཨ་ནི་རི་བོ་དགེ་ལྡན་པའི་བསྟན་པ་ཨ་ནི་ལ་དྭགས་སུ་ཨ་ནི་དར་ཡག་དེ་འདི་ནས་འགོ་ཚུགས་པ་རེད་བ། ལགས་སོ། ཨ་ནི་རྒན་ལགས་བཀའ་འདྲི་ཞུ་ཡས་ད་ལྟ་ང་ཚོའི་ཁྲིག་རྩེ་དགོན་པའི་ཆགས་ས་གི་ཡུལ་ལུང་གི་ཕྱི་སྣོད་ཀྱི་བཀོད་པ་ཞིག་ཡོད་རེད་བ་རྒན་ལགས། ལགས་འོང་ལགས་འོང་། འདིའི་རྒན་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ཁྲིག་རྩེ་དགོན་པ་ཆགས་སའི་གི་ད་ནི་ཡུལ་གྱི་གནས་སྟངས་དེ་གང་འདྲ་ཞིག་ལབ་ན། རྒྱལ་བ་ཙོང་ཁ་པས་ནི་ཆུ་བོ་སི་ཏའི་གཡས་ཕྱོགས་སུ་ང་ཡི་བསྟན་པ་དར་བར་འགྱུར་གསུངས་པ་ནང་བཞིན། ཆུ་བོ་སི་ཏའི་གཡས་ཕྱོགས་ད་ལྟ་ནི་ལ་དྭགས་ཀྱི་ཡུལ་ཁྲིག་རྩེ་ཅེས་པའི་ཡུལ་ཞིག་ཡོད་རེད་བ། ཁྲིག་རྩེ་ཅེས་པའི་ཡུལ་དེ་ཨ་ནི་ད་ཁྲིག་རྩེ་དགོན་པ་ཆགས་སའི་གི་ས་གནས་དེ་ཆགས་ཡོད་རེད། ནོ་ལགས་སེ། དེ་ནས་རྒན་ལགས་ཞུ་ཡ་ཅིག་ལ། ད་ལྟ་ང་ཚོའི་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་འདི་ད་ལོ་དུས་ག་འདྲས་ཅིག་ལ་དུ་ཕྱག་བཏབ་གནང་བཞག་པ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཟེར་ཞུ་ཡིན། ད་དུས་ཚོད་གནས་སྟངས་ག་འདྲ་ཞིག་འོག་ལ་ནི་ཅིག་ཁྲིག་རྩེ་དགོན་པ་ཕྱག་བཏབ་པ་རེད་ཞུས་པ་ཡིན་ན། སྟོད་བྱང་སེམས་ཤེས་རབ་བཟང་པོ་གིས་ནི་ཅིག་གི་སྟག་མོ་ལ་ཡ་སྟག་མོ་སྣ་གང་སེར་པོ་བཞེངས་ནས། ཨ་ནི་རྟེན་འབྲེལ་གྱི་དབང་གིས་དགེ་འདུན་འདུ་ཚོགས་ཆེན་པོ་རང་བྱུང་མི་འདུག་བ། མ་བྱུང་དུས་སྒང་ལ་དེ་ནས་སྟོད་བྱང་སེམས་ཤེས་རབ་བཟང་པོ་དང་ཁོང་གི་དངོས་སློབ་དཔོན་དཔལ་ལྡན་ཤེས་རབ་གཉིས་ཨ་ནི་ཕེབས་ནས་ཨ་ནི་ཅིག་གི་ད་ལྟ་དགོན་པ་ཆགས་སའི་གི་གནས་དེ་ནས་རྒྱང་གྲགས་གཅིག་དང་ལྷག་ཙམ་ལ་ནི་ཨར་ཛུ་ཕུ་རྡོ་ཟེར་ནས་ཨར་ཛུ་ལ་ཁྲིག་རྡོ་ཟེར་ནས་ད་ཕ་བོང་ཁྱད་པར་ཅན་ཞིག་ཡོད་རེད་བ། དེའི་སྒང་ལ་ནི་གཞི་བདག་ལ་ས་སློང་བའི་གཏོར་མ་བཏང་གནང་འདུག་བ། གཏོར་མ་བཏང་དུས་སྒང་ལ་དེ་ནས་གཏོར་མ་དེ་ཨ་ནི་ཕོ་རོག་ཅིག་ཡོང་ནས་གཏོར་ཆུ་གཏོར་རིལ་དང་བཅས་པ་ཨ་ནི་ཕོ་རོག་ཅིག་ཁུར་ནས་སོང་འདུག་བ། ཁུར་འགྲོ་དུས་སྒང་ལ་དེ་ནས་ཅིག་གི་བླ་སློབ་གཉིས་ཀྱིས་རྩད་གཅོད་ནས་ད་དེའི་གཏོར་ཆུ་གཏོར་རིལ་དེ་ག་པར་འཁྱེར་ཡིན་ན་ཟེར་རྩད་གཅོད་དུས་སྒང་ལ་ད་ལྟ་དགོན་པ་ཆགས་སའི་གི་གནས་དེ་ལ་སྔོན་མ་ནས་རྒྱལ་པོའི་མཁར་འདུག་བ། རྒྱལ་པོའི་མཁར་གྱི་འཁྲིས་ལ་ཨ་ནི་ཅིག་གི་གཏོར་ཆུ་གཏོར་རིལ་དང་བཅས་པ་ཕར་ཚུར་མ་བོས་ནས་ཁྲིད་ཀྱི་ཡོད་པ་གཟིགས་འདུག་བ། བླ་མ་བླ་སློབ་གཉིས་ཀྱིས། གཟིགས་དུས་སྒང་ལ་ད་གནས་དེ་ལ་ཨ་ནི་མ་འོངས་པ་ནས་ཅིག་གི་དགོན་པ་ཅིག་ཕྱག་བཏབ་པ་ན་དགེ་འདུན་གྱི་སྡེ་ཡག་པོ་འཕེལ་ཡག་གི་དེ་ནས་ལྟས་བཟང་པོ་བྱུང་འདུག་བ། ཕྱིས་སུ་ཨ་ནི་ཅིག་གི་དཔོན་དཔལ་ལྡན་ཤེས་རབ་ཀྱིས་ཨ་ནི་ཅིག་གི་འདི་ལ་ཡང་ད་ལྟ་ཁྲིག་རྩེ་དགོན་པ་ཕྱག་བཏབ་གནང་འདུག་བ། དེ་ཕྱག་བཏབ་གནང་དུས་སྒང་ལ་དེ་ནས་ཨ་ནི་ད་ཅིག་གི་ཕྱི་ལོ་ཕྱག་བཏབ་པའི་དེ་ཨ་ནི་ཕྱི་ལོ་1430་ཐམ་པའི་ལ་ཕྱག་བཏབ་གནང་འདུག་བ། ཕྱག་བཏབ་ནས་ད་ལྟ་བར་དུ་ཨ་ནི་ད་ལོ་ཨ་ནི་590་སུ་ཕྱིན་ཡིན་ས་རེད། ལགས་སེ། ལགས་སེ། དེ་ནས་ཁྱེད་རང་ཞུ་ཡ་ཅིག་ལ། ད་ང་ཚོ་བོད་ལ་དུས་འགྱུར་མ་བྱུང་བའི་གི་སྔོན་དང་རྗེས་ལ། ད་ཅིག་དགོན་པ་འདི་ནས་གདན་ས་ཆེན་པོ་ཁག་ལ་སློབ་གཉེར་བྱེད་པའི་ཕེབས་སྟངས་ཀྱི་ལུགས་སྲོལ་ཞིག་འདུག་བ་རྒན་ལགས། དེ་ཡིན་དུས་ཀ་འདིའི་སྟེང་ལ་རྒན་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་ཅིག་ཞུ་གནང་རོགས་གནང་ཞུ། ལགས་འོང་། ད་ང་ཚོ་ཁྲིག་རྩེ་དགོན་པ་དེ་ཨ་ནི་ཅིག་གི་རི་བོ་དགེ་ལྡན་པའི་དགོན་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་དགོན་པ་འདིའི་ནང་ལ་ཅིག་གི་གྲྭ་པ་གསར་འཇུག་ཅིག་བྱས་ཕྱིན་ཆད་ལ་ཨ་ནི་དགོན་པ་འདི་གི་ཨ་ནི་ཅིག་གི་ད་ཆོས་སྤྱོད་ཁག་རྒྱུགས་ཆུང་དང་རྒྱུགས་ཆེན་དང་བདག་བསྐྱེད་ཚོ་བློ་འཛིན་བྱས། དེ་བློ་འཛིན་བྱས་ནས་ཨ་ནི་ཅིག་གི་བློ་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་དབུ་བཞུགས་ཐོག་ནས་བླ་མ་དབུ་ཁྱུད་མདུན་ལ་ཨ་ནི་ཅིག་གི་རྒྱུགས་ཆུང་དང་རྒྱུགས་ཆེན་བདག་བསྐྱེད་ཚོ་བློ་འཛིན་དགོས་ལུགས་སྲོལ་དེ་རིགས་ཡོད་རེད། དེ་ད་ལྟ་ཡང་དེ་ལུགས་སྲོལ་མ་ཉམས་པར་གནས་ཡོད་རེད་བ། ཨ་ནི་མ་ཟད་ཨ་ནི་དགོན་པ་འདི་ནས་ཨ་ནི་གཞུང་ཆེན་ཁག་ལ་སློབ་སྦྱོང་གནང་ཡོད་མཁན་དེ་ནས་གནང་ གནང་ཡག་གི་འདོད་པ་ཡོད་མཁན་ཚོ་ཨ་ནི་སྔ་མ་ནས་བོད་ལ་ཨ་ནི་གདན་ས་ཆེན་པོ་སེ་འབྲས་དགེ་གསུམ་དང་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཨ་ནི་ཚེ་སློབ་གཉེར་གནང་ག་ཕེབས་དགོས་པ་རེད། ད་ལྟ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་གདན་ས་ཆེན་པོ་སེ་འབྲས་དགེ་གསུམ་དང་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་དེ་ནས་ཚེ་སློབ་སྦྱོང་གནང་ག་ཕེབས་དགོས་པ་རེད། ད་ལྟ་ཡང་ཨ་ནི་ཁྲིག་རྩེ་དགོན་པ་ནས་ཨ་ནི་གྲྭ་རྒྱུན་ཨ་ནི་སེ་འབྲས་དགེ་གསུམ་དང་བཀྲ་ཤིས་ལྷུན་པོ་ལ་ཨ་ནི་སློབ་སྦྱོང་གནང་མཁན་གྲྭ་རྒྱུན་མང་དག་ཅིག་བཞུགས་ཡོད་རེད། རེད་བ། དེའི་ནང་ནས་ཨ་ནི་གཅིག་གིས་ད་ལྟ་བར་དུ་དགེ་བཤེས་ཐོན་ཚར་མཁན་མང་པོ་ཡོད་རེད། ད་ལྟ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལ་ཕེབས་བསྡད་མཁན་མང་པོ་ཡོད་རེད། ད་ལྟ་སློབ་སྦྱོང་གནང་དང་གནང་བཞིན་པ་དེ་ནས་མང་པོ་ཡོད་རེད་བ། ལགས་སེ་ལགས་སེ། དེ་ནས་ད་ལྟ་རྒན་ལགས་ཀྱིས་དཔལ་ལྡན་ཤེས་རབ་དང་སྟོད་བྱང་རྩེ་ཤེས་རབ་བཟང་པོ་གཉིས་ཀྱིས་ད་ལྟ་གཏོར་ཆེན་གཏོར་རུས་དང་བཅས་པ་ད་དེ་ཁྲིག་རྩེ་གི་ད་ལྟ་རི་འདི་གི་སྟེང་ལ་མ་བོར་བ་བྱས་ནས་ཁྲིག་གེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁྲིག་རྩེ་ཟེར་བཏགས་རེད་ཅེས་གསུང་གི་འདུག་བ་རྒན་ལགས། ད་ལོ་རྒྱུས་ཡིག་ལམ་ཁ་ཤས་ཀྱི་ནང་ལ་ཁྲིག་རྩེ་ཟེར་ནས་ལབ་སྲོལ་དེ་ད་ཕྱིས་སུ་དར་རྒྱུ་ཅིག་རེད། ཡིན་པ་ན་དེའི་སྔོན་ལ་ཁྲི་རྫོགས་ཟེར་ཞུ་གི་ཡོད་རེད། དེ་སྔོན་ད་དགོན་པ་འདིའི་ནང་ལ་དབྱར་ཆོས་དང་དགུན་ཆོས་འཚོགས་པའི་ལམ་སྲོལ་དེ་ཡོད་རེད་གསུང་གི་འདུག་ད་འདིའི་སྟེང་ལ་རྒན་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ད་ཁྲིག་རྩེ་དགོན་པའི་མཚན་ལ་ཡ་ཨ་ནི་ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཞེས་པ་དང་། ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཞེས་ཨ་ནི་མཚན་འདོགས་ཚུལ་གཉིས་ཡོད་རེད་བ། ད་ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཞེས་མཚན་དེ་ག་འདྲས་སེ་ཐོགས་པ་རེད་ཞུས་པ་ཡིན་ན། ཨ་ནི་གོང་དུ་ཞུས་པ་ནང་བཞིན་སྔ་མ་ཨ་ནི་དེ་གའི་བླ་སློབ་གཉིས་ཀྱིས་ཨ་ནི་གཞི་བདག་ལ་ས་སློང་གཏོར་མ་བཏང་དུས་སྒང་ལ་ཨ་ནི་དེ་གའི་ད་འདི་གཏོར་ཆུ་གཏོར་རུས་དང་བཅས་པ་དགོན་པ་ཕོ་རོག་ཅིག་ཁྱེར་ནས་སོང་ནས་ཨ་ནི་གཏོར་ཆུ་གཏོར་རུས་མ་བོར་བ་ཨ་ནི་ད་ལྟ་དགོན་པ་ཆགས་སའི་གནས་དེ་ལ་ཁྲིག་གེ་ཡོད་པ་ན་ཁྲིག་རྩེ་ཞེས་ཐོགས་པ་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གླིང་ཞེས་པ་དེ་དཔོན་དཔལ་ལྡན་ཤེས་རབ་ཀྱིས་ད་དགོན་པ་དེ་ཕྱག་བཏབ་པའི་རྗེས་ལ། སྔར་དགོན་པ་དེ་ཕྱག་མ་བཏབ་པའི་སྔོན་ལོ་ཙཱ་བ་རིན་ཆེན་བཟང་པོ་ཡིས་མ་འོངས་པ་ན་གནས་འདི་ལ་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་རོ་ཟེར་ནས་ལུང་བསྟན་གནང་ཡོད་ས་རེད་བ། ད་ཕྱིས་སུ་ཡིན་ནའི་དཔོན་དཔལ་ལྡན་ཤེས་རབ་ཀྱིས་ད་གནས་འདི་ལ་ཡིན་ནའི་དགོན་པ་ཕྱག་བཏབ་ཡོང་དུས་སྒང་ལ། ད་སྔར་གྱི་ནི་ལོ་ཙཱ་བ་རིན་ཆེན་བཟང་པོའི་ལུང་བསྟན་ནང་ལ་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་རོ་གསུངས་པ་ཡིན་ཙང་། ཨ་ནི་གཏོར་ཆུ་གཏོར་རུས་དང་བཅས་མ་བོར་བ་ཁྲིག་གེ་ཡོད་པ་ན་ཁྲིག་རྩེ་དང་། ཨ་ནི་ཁྲིམས་ད་དགོན་པ་འདི་ལ་ནི་དགོན་པ་ཕྱག་བཏབ་ནས་ཨ་ནི་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་རོ་སྔ་མ་ཡིན་ནི་ལོ་ཙཱ་བ་རིན་ཆེན་བཟང་པོའི་ལུང་བསྟན་ཡོད་པ་ཡིན་ཙང་ཨ་ནི་ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་མཚན་དེ་འདི་ནས་ཐོགས་འདུག་བ། ད་ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་མིང་མཚན་དེ་ག་འདྲས་ཐོགས་པ་རེད་ཞུས་པ་ཡིན་ན། ཨ་ནི་གདན་རབས་ལྔ་པ་ཆོས་རྗེ་འཇམ་དབྱངས་རིན་ཆེན་སྐབས་སུ་ཨ་ནི་དགོན་པ་འདི་ལ་ཨ་ནི་ཆོས་ཀྱི་འདུ་ཁང་དཀར་མོ་ཞེས་པའི་འདུ་ཁང་ཅིག་ཕྱག་བཏབ་གནང་རེད་བ། འདུ་ཁང་དཀར་མོ་ཕྱག་བཏབ་ནས་ཨ་ནི་དེ་ནས་ཟངས་དཀར་དང་ཀླུ་དཀྱིལ་སོགས་གཤམ་གཞུང་དང་ཝམ་ལེ་ནུབ་ར་སྡེ་དགེ་སོགས་ནས་དེ་ལ་དྭགས་ཀྱི་ཡུལ་ཕྱོགས་མང་པོ་ནས་དགེ་འདུན་མང་པོ་འཛོམས་ནས་ཨ་ནི་འདུ་ཁང་དེའི་ནང་ལ་ཨ་ནི་དབྱར་ཆོས་དང་དགུན་ཆོས་ཚོགས་སྲོལ་འདུག་བ། དེ་ནས་ཚོགས་དུས་སྒང་ལ་དེ་ནས་དཔེ་གྲྭ་ཚོགས་ཤུགས་ཆེན་པོ་ཕེབས་བྱས་ཨ་ནི་དགེ་འདུན་ཁྲི་ལ་སློང་ཡས་ཀྱི་དེ་ནས་སྐས་མཚམས་ཕེབས་དུས་སྒང་ལ་རྟེན་འབྲེལ་གྱི་དབང་གིས་དེ་ནས་ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ལབ་ནས་ཨ་ནི་གྲྭ་པ་གཅིག་གི་ཁྲི་ལ་སློང་ཡས་དེ་ནས་ཉེ་བའི་དེ་ནས་དགེ་འདུན་མང་པོ་འཛོམས་ཡས་ཀྱི་དེ་ནས་གོ་སྐབས་བཟང་པོ་ཞིག་བྱུང་འདུག་བ། དེའི་སྐབས་དུས་དེ་ནས་དེ་ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་མཚན་འདོགས་དགོས་རྒྱུ་དེ་དེ་རེད་བ། རེད་བ། ཁྲི་རྫོགས་ལབ་ཡས་དེ་ད་ཚུལ་ཁྲིམས་རྣམ་པར་དག་པའི་གླིང་སྔ་མ་དེ་ནང་བཞིན་བྱས། ཁྲི་རྫོགས་ལབ་དེ་དགེ་འདུན་ཁྲི་ལ་སློང་ཡས་ཀྱི་དེ་ནས་དགེ་འདུན་མང་པོ་ཚོགས་ནས་དབྱར་ཆོས་དགུན་ཆོས་ཚོགས་པ་ཡིན་ཙང་ཨ་ནི་ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་མཚན་ཐོགས་པ་རེད་བ། འོ་ལགས་སེ། ད་སྐབས་དེ་དུས་ཨ་ནི་དབྱར་ཆོས་དང་དགུན་ཆོས་ཚོགས་དུས་སྒང་ལ་ཨ་ནི་དབྱར་ཆོས་དང་དགུན་ཆོས་ཚོགས་དུས་དེ་ནས་ད་དབྱར་ཆོས་དང་དགུན་ཆོས་ཚོགས་ཡ་ལ་ད་ནི་ཅིག་གི་མི་མང་གིས་དེ་ནས་ད་སྔོན་མ་ཡིན་ན་ད་པེ་ཤ་ཕུལ་ཡ་ཡོད་མ་འབྲུ་དང་དེ་ཕུལ་གི་ཡོད་ས་རེད་བ། ལགས་ལགས། ཨ་ནི་དེ་ནས་ཅིག་འདུ་ཁང་ཁང་པའི་དབྱར་ཆོས་དགུན་ཆོས་ཚོགས་ཡ་གི་མ་རྩ་འབྲུ་དེ་ཚོ་ནི་གྲོང་པ་ནང་ལ་ཡར་སོ་སོ་མར་བཏང་གནང་བྱས་རེད་བ། མི་མང་ལ་ཕན་ཡས་ཆེད་དུ་མི་མང་ལ་འབྲུ་ཁ་དེ་ཚོ་ཕར་ཡར་གནང་བྱས་རེད་བ། དེ་ཡར་དུས་སྒང་ལ་དེ་ནས་མི་མང་གྲོང་པ་སོ་སོ་ནས་ནི་ཅིག་གི་སོ་སོ་བཀྲམ་ནས་ནི་ག་ད་འདུ་ཁང་ཁང་པའི་སྐྱེད་ཀ་དེ་ནས་ལོ་རེ་བཞིན་དུ་གྲོང་པ་སོ་སོ་ནས་ནི་འབྲུ་ཁལ་གཉིས་རེ་འབུལ་སྲོལ་འདུག་བ། རེད་བ། འདི་ད་ལྟ་ཡང་མི་ཚང་དེ་དག་གིས་ནི་ཅིག་གི་ལོ་ལྟར་རེ་བཞིན་ཅིག་གི་འདུ་ཁང་ཁང་པའི་སྐྱེད་ཀ་དེ་ནས་འབྲུ་ཁལ་གཉིས་རེ་དེ་ནས་ཕུལ་དགོས་རེད་བ། སྐབས་དེ་དུས་ཨ་ནི་ཅིག་གི་འདུ་ཁང་དཀར་མོ་ནང་ལ་དབྱར་ཆོས་དང་དགུན་ཆོས་ཚོགས་དུས་སྒང་ལ་ད་ཕྱོགས་མང་པོ་ནས་དེ་དགེ་འདུན་མང་པོ་ཕེབས་ཀྱི་ཡོད་ཙང་ཨ་ནི་ད་ལྟ་དགོན་པ་ལ་ཨ་ནི་ག་རེ་ཡོད་ལབ་ན་ཨ་ནི་ཅིག་གི་ཟངས་དཀར་སྤྱི་ཁང་ཟེར་དང་ཤར་གཉིས་སྤྱི་ཁང་ཟེར་དང་ཤེལ་སྤྱི་ཁང་ཟེར་སྤྱི་ཁང་དེ་ནི་མང་པོ་ཡོད་རེད་བ། འོ་དེ་ཚོ་ག་རེ་ལབ་ན་ཕྱོགས་མཐའ་སོ་སོ་ནས་ཕེབས་མཁན་གྱི་དགེ་འདུན་པ་ཚོ་བཞུགས་ས་ཨ་ནི་སྤྱི་ཁང་ཁག་མང་པོ་ཡོད་རེད་བ། འོ་དེ་ཚོ་དེ་འདྲ་ཞིག་བྱུང་ར། སྔོན་མ་ཡིན་ནི་གདན་རབས་གསུམ་པ་ཆོས་རྗེ་འཇམ་དབྱངས་རིན་ཆེན་གྱི་སྐབས་སུ་འདུ་ཁང་དཀར་མོ་ནང་ལ་དེ་ནི་དབྱར་ཆོས་དང་དགུན་ཆོས་ཚོགས་དུས་སྒང་ལ་དགེ་འདུན་འདུ་ཚོགས་མང་པོ་ཕེབས་པ་ཡིན་ཙང་དེ་ཚོའི་བཞུགས་ས་གི་བཞུགས་གནས་རེད་འདུག་བ། ལགས་སེ། ལགས་སེ། དེ་ནས་ད་ལྟ་ཐོག་མར་ད་མ་དགོན་ལྷ་ཁང་སེར་པོ་ཕྱག་བཏབ་གནང་རེད། ཡིན་པ་ཡིན་ན་ལྷ་ཁང་སེར་པོ་འདི་ཕྱག་བཏབ་བྱས་ད་དགེ་འདུན་གྱི་སྡེ་དུ་ཕེབས་མ་ཐུབ་པའི་གནས་སྟངས་བྱུང་བྱས་ནས་ཕྱིས་སུ་ད་ད་ལྟའི་ཁྲིག་རྩེ་དགོན་པའི་ཆགས་ས་འདི་དུ་གསར་དུ་ཕྱག་བཏབ་གནང་བ་ཞིག་རེད་ཟེར་ནས་གསུངས་གནང་སོང་བ་རྒན་ལགས། དེ་ཡིན་དུས་ག་ལ་ད་ཁྲིག་རྩེ་དགོན་པ་འདི་ཐོག་མར་གསར་དུ་ཕྱག་བཏབ་གནང་བྱས་ད་ཅིག་དགོན་པ་འདི་ ཕྱག་བཏབ་གནང་མཁན་སྤོས་དཔལ་ལྡན་ཤེས་རབ་དང་ཁོང་གི་དགེ་རྒན་ད་སྟོད་བྱང་སེམས་ཤེས་རབ་བཟང་པོ་ཁོང་གཉིས་ཀྱིས་ད་འདིའི་ནང་ལ་ད་ཅིག་དབང་ལུང་མན་ངག་ཁྲིད་གསུམ་གྱི་འདུག་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་ལམ་སྲོལ་དེ་འདྲས་གཞི་རྐང་བཙུགས་ཡོད་པ་ལོ་རྒྱུས་ཡིག་ལམ་དེ་ཚོ་ནང་ལ་གསལ་གྱི་ཡོད་པ་ཡིན་ན། ལའོ། ད་ནི་ཅིག་གི་ཕྱི་ལོ་1430ཐམ་པའི་ལོ་ལ་སྟོད་བྱང་སེམས་ཤེས་རབ་བཟང་པོ་དགོན་པ་དེ་ཕྱག་བཏབ་ནས། དེའི་རྗེས་ལ་ནི་དེ་སྟོད་བྱང་སེམས་ཤེས་རབ་བཟང་པོ་ནས་ཨ་ནི་དགོན་པ་ཁྲི་དགོན་ཚུལ་ཁྲིམས་རྣམ་པར་དག་པའི་གླིང་དུ་དགེ་འདུན་འདུ་ཚོགས་ཆེན་པོ་ཡོད་པའི་སྐབས་སུ་ཨ་ནི་འདི་ནང་ལ་ཨ་ནི་འཇིགས་བྱེད་ཀྱི་དབང་སོགས་དབང་དང་རྗེས་གནང་ཨ་ནི་ལམ་རིམ་ཆེ་ཆུང་ཨ་ནི་སྡོམ་གསུམ་གྱི་བསླབ་བྱ་སོགས་ཨ་ནི་མང་པོ་གནང་མྱོང་འདུག་མ་ཟད་ཨ་ནི་ཅིག་གི་ཡང་སྐབས་དེ་དུས་ནི་དཔེ་སྟོད་བྱང་སེམས་ཤེས་རབ་བཟང་པོ་མཚན་སྙན་གྲགས་ཆེན་པོ་བྱུང་རྗེས་ཨ་ནི་དེ་ཁོང་གི་མཚན་སྙན་གྲགས་དེ་སྟོད་མངའ་རིས་སྐོར་གསུམ་ལ་ཁྱབ་འདུག་འདི་ཁྱབ་དུས་སྒང་ལ་ཨ་ནི་ཅིག་གི་བོད་ལ་ཡང་ཨ་ནི་ཅིག་གི་རྗེ་དགེ་འདུན་གྲུབ་ཀྱི་དངོས་སློབ་སེམས་དཔའ་ཆེན་པོ་འདུལ་འཛིན་བློ་གྲོས་སྦས་པ་ཟེར་གྱི་བཞུགས་ཡོད་ས་རེད་བ། ཨ་ནི་འདུལ་འཛིན་བློ་གྲོས་སྦས་པ་ཁོང་གིས་དེ་ནི་དཔེ་མངའ་རིས་སྐོར་གསུམ་ལ་ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོའི་མཚན་སྙན་གྲགས་ཆེན་པོ་ཡོད་པ་དེ་མཁྱེན་ནས་ཨ་ནི་བོད་ནས་ཚུར་ཨ་ནི་ཅིག་གི་མང་ཡུལ་ལ་དྭགས་ལ་ཡང་ཨ་ནི་ཅིག་གི་སྟོད་བྱང་སེམས་ཤེས་རབ་བཟང་པོའི་སྐུ་མདུན་ནས་ཨ་ནི་ཅིག་གི་གསུང་ཆོས་ཉན་ག་ཨ་ནི་ཕེབས་གནང་འདུག་བ། ཕེབས་དུས་སྒང་ལ་དེ་ནས་ཅིག་གི་རྗེ་དགེ་འདུན་གྲུབ་དངོས་སློབ་སེམས་དཔའ་ཆེན་པོ་འདུལ་འཛིན་བློ་གྲོས་སྦས་པ་ཟེར་དེ་ལ་དྭགས་རང་ལ་ཨ་ནི་དགུང་ལོ་7ཡིན་ནས་བཞུགས་ཡིན་ས་རེད་བ། བཞུགས་དུས་ཨ་ནི་ཅིག་གི་ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་སྐུ་མདུན་ནས་ཨ་ནི་གསུང་ཆོས་དབང་ལུང་མན་ངག་མང་པོ་གསན་ནས་ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་སྐུ་མདུན་ཁོང་གིས་ཨ་ནི་ཅིག་གི་འདུལ་འཛིན་བློ་གྲོས་སྦས་པ་ལ་ཡང་དབང་ལུང་མན་ངག་གིས་ཚིམ་པར་མཛད་ཡིན་ས་རེད་བ། ལགས། དེ་ནས་རྒན་ལགས་ལ་བཀའ་འདྲི་ཞུ་ཡ་འདི། ད་ལྟ་ང་ཚོས་རྗེ་དགེ་འདུན་གྲུབ་ཀྱི་དངོས་སློབ་འདུལ་འཛིན་སེམས་དཔའ་ཆེན་པོ་བློ་གྲོས་སྦས་པ་ས་གནས་ད་གང་ལྟར་ལ་མར་ཡུལ་ལ་ཕེབས་བྱས་ནས་ཁྲིག་རྩེ་དགོན་པ་ལ་བཞུགས་མྱོང་ཡོད་པའི་ཨེ་འདྲའི་ལོ་རྒྱུས་ཡོད་པ་ཡིན་ན། ལགས། ད་རྗེ་དགེ་འདུན་གྲུབ་དངོས་སློབ་འདུལ་འཛིན་བློ་གྲོས་སྦས་པ་ཟེར་དེ་ཨ་ནི་སྤྱིར་བཏང་ལ་དྭགས་ལ་དགུང་ལོ་7བཞུགས་འདུག་བ། ཡིན་ནའི་ཁྲིག་རྩེ་དགོན་དུ་ཨ་ནི་ཅིག་གི་སྟོད་བྱང་སེམས་ཤེས་རབ་བཟང་པོ་སྐུ་མདུན་ནས་གསུང་ཆོས་གནང་ནས་བཞུགས་མྱོང་འདུག་རེད་བ། ཡིན་ན་ཡང་དེ་ནས་ཅིག་གི་བཞུགས་དུས་སྒང་ལ་ཨ་ནི་ཁྲིག་རྩེ་དགོན་པའི་དགེ་འདུན་པ་རྣམས་ནས་ཨ་ནི་ཁྲིག་རྩེ་དགོན་པ་རང་ལ་ཨ་ནི་གཏན་འཇགས་བཞུགས་རོགས་བྱེད་རང་ནས་ཞུ་བ་ཕུལ་འདུག་བ། ཞུ་བ་ཕུལ་དུས་སྒང་ལ་དེ་ནས་ཁོང་གིས་ཁོང་ཨ་ནི་ཕལ་ཆེར་ཨ་ནི་བོད་ཀྱི་སྣར་ཐང་དགོན་པ་ཟེར་ཏེ་དགོན་བདག་འདྲ་པོ་ཅིག་ཡིན་ས་རེད་བ། ངས་སྣར་ཐང་གི་དགོན་པ་བཞག་ནས་འདིར་བསྡད་ན་ག་ནས་འགྲིག་ཟེར་ནས་གཏན་དུ་བཞུགས་མི་འདུག་རེད་བ། བཞུགས་མི་འདུག་དེ་ཡིན་ན་ཡང་ཁྲིག་རྩེ་དགོན་པ་ལ་ལོ་ག་ཚོད་བཞུགས་ཡོད་མེད་ཉིན་གྲངས་ག་ཚོད་བཞུགས་ཡོད་མེད་ཟེར་ཁ་གསལ་མི་འདུག་དེ་ནས་བཞུགས་མྱོང་འདུག་རེད་བ། ཟེར། ལགས་སེ། དེ་ནས་འདི་བྱས་རེད། ད་ང་ཚོས་ད་ཁྲིག་རྩེ་དགོན་པ་ཡིན་ན་ལོ་གཅིག་གི་ནང་ལ་ཆོས་ལུགས་ཀྱི་ད་མཛད་སྒོ་དུ་སྣ་ཚོགས་ཤིག་གནང་གི་ཡོད་རེད། ད་དེ་ཚོ་གནང་ས་ད་ལྟ་འདུ་ཁང་དང་གཙང་ཁང་དང་འཆམ་ར་དེ་འདྲ་ད་མང་པོ་ཅིག་ཡོད་རེད་བ་རྒན་ལགས། ད་ལྟ་འདི་མིན་པ་ཡང་འདི་ད་ལྟ་དེ་ཚོ་བཞེངས་པའི་སྐབས་ཀྱི་དུས་ཚོད་མཉམ་དུ་འཁེལ་མཁན་ག་རེ་ག་རེ་ཡོད་པ་ཡིན་ན། ད་འདི་རེད་བ། གདན་རབས་ལྔ་པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་གྱི་སྐབས་སུ་ཨ་ནི་ད་ལྟ་རྒྱུན་དུ་ཚོགས་ཀྱི་ཨ་ནི་ཚོགས་ཆེན་འདུ་ཁང་བྱས། ཨ་ནི་བཙན་ཁང་བྱས། ཨ་ནི་འཆམ་ར་སོགས་གསར་དུ་བཞེངས་པ་རེད་བ། ཨ་ནི་ཁོང་ཨ་ནི་གདན་རབས་ལྔ་པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་ཁོང་ཨ་ནི་གླེ་སྒར་དུ་ཡབ་རྒྱལ་པོ་ཚེ་དབང་རྣམ་རྒྱལ་དང་ཡུམ་རྒྱལ་མོ་ཚེ་རིང་མཁའ་འགྲོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་འདུག་རེད་བ། འོ་བྱས་ཙང་ཨ་ནི་ཅིག་གི་ད་ལྟ་རྒྱུན་དུ་ཚོགས་ཀྱི་འདུ་ཁང་བཙན་ཁང་འཆམ་ར་དེ་ཚོ་གདན་རབས་ལྔ་པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ། གདན་རབས་25པ། འོ་གདན་རབས་25པ་ཚོ་མཁན་པོ་རིམ་བྱོན་25པ་ནི་རྒྱལ་སྲས་འཇིགས་མེད་རྣམ་རྒྱལ་གྱིས་བཞེངས་གནང་རྒྱུ་རེད་བ། ལགས་སོ། ལགས་སོ། དེ་ནས་ད་ལྟ་དེ་ང་ཚོ་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་འདི་ལ་ད་རྒྱུན་ཚོགས་མང་པོ་ཅིག་ཡོད་ས་རེད། ད་རྒྱུན་ཚོགས་དེ་ཚོ་དུས་ཚོད་ག་འདྲས་ཅིག་ནས་འདུག་ས་ཚོགས་ཡ་འགོ་བཙུགས་ཡོད་པ་ཡིན་ན། ལགས་འོང་། ད་ཁྲིག་རྩེ་དགོན་པ་ལ་རྒྱུན་ཚོགས་ཚོགས་ཡ་དེ་ག་དུས་ནས་འགོ་ཚུགས་པ་ལབ་ན། ཨ་ནི་གདན་རབས་25པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་སྐབས་སུ་ཤེལ་ལ་ཡ་ཨ་ནི་ཤེལ་འབྲོག་པ་ཟེར་ཅིག་མིང་ཚང་ཞུ་ཟེར་བ། འདི་ལ་ནི་དགེ་བཤེས་དཔལ་ལྡན་དོན་གྲུབ་ཟེར་ཅིག་བྱུང་འདུག་ཨ་ནི་དགེ་བཤེས་དཔལ་ལྡན་དོན་གྲུབ་ཀྱིས་ཨ་ནི་ཅིག་གི་དགོན་པ་འདི་ལ་ཡ་རྒྱལ་བསྟན་མ་གནས་ཀྱི་བར་དུ་མི་ཆག་པའི་སྔ་དྲོའི་རྒྱུན་ཆགས་དེ་བཙུགས་གནང་འདུག་འདི་བཙུགས་ནས་བཟུང་དུས་ད་ལྟའི་བར་དུ་ཨ་ནི་རྒྱུན་ཆགས་ཁྱོན་ནས་ཆད་མྱོང་མི་འདུག་ལགས་སེ་ལགས་སེ། ད་ལྟ་རྒན་ལགས་གསུང་ཡ་བྱས་པ་ཡིན་ན། དགེ་བཤེས་དཔལ་ལྡན་དོན་གྲུབ་གསུང་གི་འདུག་བ་རྒན་ལགས། བྱས་ཙང་དགེ་བཤེས་དཔལ་ལྡན་དོན་གྲུབ་དེ་གི་ལོ་རྒྱུས་སྙིང་བསྡུས་ཅིག་ང་ཚོ་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། དགེ་བཤེས་དཔལ་ལྡན་དོན་གྲུབ་ཟེར་དེ་གདན་རབས་25པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་སྐབས་སུ་ཨ་ནི་ཤེལ་འབྲོག་པ་ཞེས་པའི་མིང་ཚང་དུ་སྐུ་འཁྲུངས་རེད་བ། ཨ་ནི་དེའི་རྗེས་ལ་ནི་རབ་ཏུ་བྱུང་ནས་བོད་ལ་ཕེབས་ནས་ཨ་ནི་བོད་ལ་ནི་དེ་དུས་ནི་སེར་བྱེས་གྲྭ་ཚང་གི་ནི་བླ་མ་རྩ་ཆེན་པོ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་ཟེར་སྐད་གྲགས་ཆེན་པོ་བྱུང་རེད་བ། ཀློང་རྡོལ་བླ་མ་རིན་པོ་ཆེ་སྐུ་མདུན་ནས་དབང་ལུང་མན་ངག་མང་པོ་གསན་ནས་ཨ་ནི་ཚུར་ཨ་ནི་རྗེས་ལ་ཨ་ནི་མང་ཡུལ་དུ་ཚུར་ལོག་ནས་ཕེབས་འདུག་རེད་བ། མང་ཡུལ་ལ་ཚུར་ཕེབས་ནས་ཨ་ནི་ད་ལྟ་ཤེལ་ལ་ཡ་སྨན་སྦྱིན་ལ་སྤྲུལ་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན་ཐོག་ཚད་4བྱས་པ་ཞིག་ད་ལྟ་ཆེན་པོ་བཞེངས་འདུག་བ། འོ་དེ་ཁོང་གིས་བཞེངས་གནང་འདུག་བ། མ་ཟད་ཨ་ནི་སྟག་མོ་ལ་ཡ་ཨ་ནི་ཅིག་གི་སྟག་མོ་གི་རྗེ་ཙོང་ཁ་པའི་སྐུ་ཞིག་རེད་བ། སྨན་སྦྱིན་ལ་སྤྲུལ་རྗེ་ཙོང་ཁ་པའི་སྐུ་ཞིག་རེད། འདི་ཡང་ཁོང་གིས་བཞེངས་གནང་འདུག་བ། ཨ་ནི་མ་ཟད་ཨ་ནི་ཁོང་གིས་ད་ལྟ་ ད་ལྟ་གོང་དུ་ཞུས་པ་ནང་བཞིན་ཁྲིག་རྩེ་དགོན་པ་དགོན་ཆུང་ཚུགས་ཡ་དེ་ཡང་ཁོང་གིས་ཐོག་མ་གསར་གཏོད་གནང་རོ། ཨ་ནི་ཁོང་གིས་ད་ལྟ་ཁོང་ཞིང་ནས་ཕེབས་ནས་ཁོང་གི་སྐུ་གདུང་ད་ལྟ་སྟག་མོ་རང་ལ་ཡིན་ན་ཁོང་སྐུ་གདུང་ད་ལྟ་དངོས་སུ་མཇལ་ཡོད་རོ། ཨོ་ལགས་སོ་ལགས་སོ། དེ་ནས་ཡིན་གྱི་ལ་ད་ལྟ་ང་ཚོའི་ཁྲིག་རྩེ་དགོན་པ་གི་ད་ལོ་གཅིག་གི་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་གྲས་ད་དགུ་གཏོར་ཚུགས་གནང་གི་ཡོད་རེད་བ་གི་ལ། དེ་ཡིན་དུས་ག་ད་ལྟ་དགུ་གཏོར་འདི་དང་འབྲེལ་བའི་གི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས་འོང་། ད་ཁྲིག་རྩེ་དགོན་པ་དགུ་གཏོར་དེ་ག་དུས་ཆགས་པ་ལབ་ན་གདན་རབས་19པ་རྗེ་བསོད་ནམས་གྲགས་པ་ཡོད་རེད་བ། གདན་རབས་19པ་རྗེ་བསོད་ནམས་གྲགས་པའི་སྐབས་སུ་དགོན་དེ་དགོན་པ་དེ་ལ་ནི་དགུ་གཏོར་གསར་དུ་བཙུགས་གནང་འདུག་བ། ཁོང་ནི་ལ་དྭགས་ཀྱི་རྒྱལ་པོ་བདེ་ལྡན་རྣམ་རྒྱལ་སྐབས་སུ་ནི་ལ་དྭགས་ཁྲིག་རྩེ་རང་ལ་ཡང་སྐུ་འཁྲུངས་ཡིན་ས་རེད་བ། ལགས་འོང་། ལགས་སེ། དེ་ནས་ད་ལྟ་དགུ་གཏོར་སྐབས་ཀྱི་འཆམ་དེ་འདྲའི་ད་གང་ལྟར་དུ་མཇལ་ཁ་གནང་གི་ཡོད་རེད་བ་གི་ལ། དེ་དང་དེ་ནས་ཆོས་རྒྱལ་གྱི་ད་རེས་འབྲས་ཆོག་ཅིག་གསུང་གནང་གི་འདུག་བྱས་ཙང་འདི་ཚོའི་གི་ལོ་རྒྱུས་སྙིང་བསྡུས་ཅིག་དགེ་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་འོང་། ད་སྔ་མ་ཁྲིག་རྩེ་དགོན་པ་དགུ་གཏོར་སྔ་མ་དེ་རིང་གདན་རབས་19པ་ཆོས་རྗེ་བསོད་ནམས་གྲགས་པའི་སྐབས་སུ་དགུ་གཏོར་མ་གཏོགས་འཆམ་མེད་ཟེར་བ། ལགས་ལགས་ལགས། ཨ་ནི་དེའི་རྗེས་ལ་ཨ་ནི་གདན་རབས་21པ་རྒྱལ་སྲས་ངག་དབང་རྣམ་རྒྱལ་སྐབས་སུ་ཨ་ནི་ད་ཁྲིག་རྩེ་དགོན་པ་ལ་ཨ་ནི་ཅིག་གི་དགུ་གཏོར་འཆམ་དང་ཆོས་རྒྱལ་གྱི་འབྲས་ཚོགས་གསར་འཛུགས་གནང་ཡིན་ཟེར་བ། རྒྱལ་སྲས་ངག་དབང་རྣམ་རྒྱལ་དེ་ལ་དྭགས་རྒྱལ་པོ་ལ་ཡང་ཅིག་གི་སྲས་བཞི་ཡོད་ཟེར། སྲས་བཞིའི་ནང་ལ་སྲས་གཉིས་པ་དེ་ཡིན་ཟེར་བ། ཁོང་གིས་དེ་ནས་ཁྲིག་རྩེ་དགོན་པ་ལ་འཆམ་དང་ཨ་ནི་ཆོས་རྒྱལ་གྱི་འབྲས་ཆོག་དེ་ཚང་མ་གསར་དུ་བཙུགས་གནང་ཡིན་ཟེར། ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་གདན་རབས་21པ་རྒྱལ་སྲས་ངག་དབང་རྣམ་རྒྱལ་བཞུགས་འདུག་བ་གི་ལ། ལགས་འོང་། བྱས་ཙང་ཁོ་རང་གི་ངོ་སྤྲོད་སྙིང་བསྡུས་ཅིག་དགེ་ལགས་ཀྱིས་གནང་རོགས་གནང་ཞུ་ཡིན། ལགས་འོང་། ད་རྒྱལ་སྲས་ངག་དབང་རྣམ་རྒྱལ་ཟེར་དེ་གདན་རབས་21པ་རྒྱལ་སྲས་ངག་དབང་རྣམ་རྒྱལ་ཟེར་དེ་དངོས་གནས་ད་ཅིག་གི་མཛད་པ་འཕྲིན་ལས་ཞེ་པོ་རྒྱས་པོ་བྱུང་ཡིན་ཟེར་བ། ཨ་ནི་སྔོན་མ་ཨ་ནི་ཅིག་གི་སོག་པོ་དགའ་ལྡན་ཚེ་དབང་ཟེར་དེ་ཚེ་དབང་གིས་ནི་དགེ་ལུགས་ལ་དྭགས་དགེ་ལུགས་དགོན་གྱི་བླ་མ་བྱ་དགོས་རེད་ཟེར་ཆེ་འདོན་བྱས་པ་ནང་བཞིན་ཨ་ནི་ཁོང་ཨ་ནི་ཅིག་གི་རྒྱལ་སྲས་ངག་དབང་རྣམ་རྒྱལ་ཁོང་བོད་ལ་ཕེབས་ནས་འབྲས་སྤུངས་བློ་གསལ་གླིང་ལ་ཆོས་ཞུགས་གནང་འདུག་ལགས་ལགས། འབྲས་སྤུངས་བློ་གསལ་གླིང་ལ་ཆོས་ཞུགས་གནང་ནས་ཨ་ནི་ཅིག་གི་ཆོས་ཞུགས་གནང་ནས་ཨ་ནི་ཅིག་གི་ད་ཅིག་གི་གཞུང་ཆེན་ཁག་ལ་སློབ་གཉེར་གནང་། ཨ་ནི་གསང་སྔགས་ལུགས་ལ་སློབ་སྦྱོང་གནང་ནས་དཔེ་མཁས་པ་ཆེན་པོ་བྱུང་ཡིན་ཟེར་བ། ལགས། འདི་བྱུང་བའི་རྒྱུ་མཚན་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གོས་ཆེན་སེར་པོ་འཇམ་སང་ཁྲུ་20ལྷག་ཙམ་ཅིག་ལ་ཨ་ནི་གོང་ས་མཆོག་གིས་ནི་བཀའ་ཡིག་བྲིས་གནང་བྱས་འདི་ན་བཀའ་གདམས་ཀྱི་ཐམ་ཀ་ཅིག་དང་གནང་བྱུང་འདི་རེད་ཟེར་ཡོད་ས་རེད་བ། ལགས་ལགས། འདིའི་ནང་ན་ག་རེ་ཁ་གསལ་གྱི་ཡོད་ས་རེད། ཨ་ནི་གདན་ས་ཆེན་པོ་བློ་གསལ་གླིང་གྲྭ་ཚང་དུ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་ཐོབ་པ་རྒྱ་ཆེར་མཛད་དེ། དགེ་འདུན་ཁྲི་ཕྲག་གི་དབུས་སུ་ནི་རབ་འབྱམས་པའི་དགེ་བའི་བཤེས་གཉེན་དུ་གྱུར་ཟེར་འདི་རེད་ཟེར། འདི་ན་བཀོད་ཡོད་ས་རེད་བ། འདི་བཀོད་ནས་ཨ་ནི་ཅིག་གི་རྗེས་སུ་ཨ་ནི་ཅིག་ག་ན་ད་ལྟ་ཁམས་གེ་སར་གྱི་དགོན་པ་རྒྱལ་རྩེ་ཆོས་རྒྱལ་ཟེར་གྱི་འདུག་འདིའི་ཕྱག་བཏབ་མཁན་གྱི་རྩེ་ཆེན་ཆོས་སྡེ་ཟེར་དགོན་པ་ཞིག་ཡོད་ས་རེད་བ། དགོན་པ་དེ་གི་ནི་མཁན་པོ་ལ་ཡ་བསྐོ་བཞག་མཛད་འདྲ་བ། ཡང་མཁན་པོ་ལ་བསྐོ་བཞག་མཛད་ནས་ནི་དགོན་པ་དེ་ནི་དར་རྒྱས་ཆེན་པོ་མཛད་ཡིན་ཟེར་བ། དར་རྒྱས་ཆེན་པོ་མཛད་ནས་མཇུག་གུ་ཨ་ནི་ཅིག་གི་ནི་ད་ལྟ་འདི་ཡོད་རེད་བ། སོག་པོ་དགའ་ལྡན་ཚེ་དབང་ཟེར་མཁན། ལགས་ལགས་ལགས། སོག་པོ་དགའ་ལྡན་ཚེ་དབང་གིས་ནི་ཅིག་གི་ལ་དྭགས་དགེ་ལུགས་ཡོངས་རྫོགས་ཀྱི་དགོན་པའི་ནི་ཅིག་གི་མཁན་པོ་ལ་ནི་བསྐོ་བཞག་གནང་འདུག་དེ་མ་ཟད་ནི་ལ་དྭགས་ཀྱི་ནང་ཆོས་བརྒྱུད་གཞན་པ་དེ་ཚོ་ཁྱོད་རང་དགེ་ལུགས་ལ་བསྒྱུར་ཤོག་བཀའ་ཕེབས་ཡིན་ཟེར་ཏེ། ཡིན་ན་ཡང་ད་རིན་པོ་ཆེ་གིས་དེ་ནི་རྒྱལ་སྲས་འཇིགས་མེད་རྣམ་རྒྱལ་གྱིས་དེ་འདྲའི་ཟེར་རྩ་བ་ཉིད་ནས་གནང་མི་འདུག་ག་རེ་ན། ད་ཆོས་ལུགས་ཀྱི་དམ་སེལ་དང་རྩོད་པའི་གཞི་གཟིགས་ནས་དེ་འདྲའི་ཆོས་ལུགས་བསྒྱུར་ཡ་དེ་འདྲའི་རྩ་བ་ཉིད་ནས་གནང་མི་འདུག་ར། མ་ཟད་ཨ་ནི་མ་ཟད་ཀྱི་ནི་ཆོས་བརྒྱུད་འབྲུག་པ་སོགས་ཐམས་ཅད་ནི་ནང་པའི་ཆོས་བརྒྱུད་ཡིན་པ་གཅིག་པ་ཡིན་པ་གཅིག་པ་ཡིན་སོང་ཙང་ཨ་ནི་ཐམས་ཅད་ནི་སྔར་ལམ་བཞིན་བཞག་ནས་ཆོས་བརྒྱུད་ཁག་ལ་ནི་ཕྱོགས་རིས་མེད་པའི་སྐྱེས་ཆེན་དམ་པ་ཞིག་བྱུང་ཤག་ར། དེ་ཡིན་ཙང་ཁོང་ཨ་ནི་ཅིག་གི་སྐབས་དེ་དུས་ནི་སོག་པོ་དགའ་ལྡན་ཚེ་དབང་གིས་ནི་གོང་ས་མཆོག་གི་ད་དེ་བཀའ་དེ་ན་བཀའ་ཡིག་ནང་ཡོད་པ་ནང་བཞིན་བྱས་ནས་ལ་དྭགས་དགོན་པ་ཆ་ཚང་གི་ནི་ལ་དྭགས་དགེ་ལུགས་དགོན་པ་ཆ་ཚང་གི་ནི་མཁན་པོ་ལ་བསྐོ་བཞག་གནང་འདུག་ར། ལགས་སོ་ལགས་སོ། དེ་ནས་ཡིན་གྱི་ལ་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཅིག་ཆོས་བརྒྱུད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་དགོན་པ་ཆ་ཚང་གི་ནང་ལ་ད་ང་ཚོ་གལ་ཆེན་པོ་བརྩིས་ཏེ་བཅའ་ཡིག་གསུང་གི་འདུག་བ་གི་ལ། བྱས་ཙང་ད་དགོན་པ་འདི་དང་འབྲེལ་བའི་གི་བཅའ་ཡིག་འདི་ད་ལ་བླ་མ་དང་སློབ་དཔོན་ད་སུས་འདུག་སེ་མཛད་གནང་བ་ཞིག་ཆགས་ཀྱི་ཡོད་པ་ཡིན་ན། ལགས་འོང་། ད་ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་གི་བཅའ་ཡིག་ཆེན་པོ་འདི་གདན་རབས་གསུམ་པ་ཨ་ནི་ཡེ་ཤེས་དཔལ་འབྱོར་སྐབས་རེད་བ། གདན་རབས་གསུམ་པ་ཡེ་ཤེས་དཔལ་འབྱོར་སྐབས་ཨ་ནི་གོང་ས་ལྔ་པ་ཆེན་པོས་དགེ་འདུན་རྣམས་ཀྱི་སྤྱོད་ཚུལ་གྱི་རིམ་པ་དང་མཐུན་པ་གསལ་བར་སྟོན་པའི་ཨ་ནི་བཅའ་ཡིག་ཆེན་པོ་དེ་མཛད་གནང་འདུག་ར། ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་ལྟ་བུ་ཆ་མཚོན་པ་ཡིན་ན་ད་ཅིག་དགོན་པའི་ནང་ལ་ནང་རྟེན་ཧ་ཅང་གི་མང་པོ་ཡོད་པ་འདྲ། ཡིན་པ་ཡིན་ན་ད་དེའི་ནང་ནས་གལ་ཆེ་ཤོས་གཅིག་པཎ་ཆེན་བསྟན་པའི་ཉི་མའི་གི་པཎ་ཞྭ་གཅིག་དང་དེ་ནས་གོས་ཆེན་སེར་པོའི་གི་སྐུ་བེར་གཅིག་ཡོད་པ་འདྲ། བྱས་ཙང་རྒན་ལགས་ནས་འདི་གཉིས་དུ་ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་འོང་། ད་འདི་གདན་རབས་25པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་སྐབས་སུ་ཨ་ནི་པཎ་ཆེན་བསྟན་པའི་ཉི་མའི་གི་གདན་རབས་25པ་རྒྱལ་སྲས་འཇིགས་མེད་རྣམ་རྒྱལ་དེ་པཎ་ཆེན་བསྟན་པའི་ཉི་མའི་གི་ནང་བསྟན་དགོན་གྱི་ཨ་ནི་གསུང་གི་སྒྱུ་འཕྲུལ་རེད་ཟེར་ལུང་བསྟན་ཡོད་ས་རེད་བ། ཨ་ནི་པཎ་ཆེན་བསྟན་པའི་ཉི་མ་རང་གི་ནི་པཎ་ཞྭ་དང་གོས་ཆེན་སེར་པོས་བརྒྱན་པའི་ནི་སྐུ་བེར་བཅས་ནི་པཎ་ཆེན་བསྟན་པའི་ཉི་མས་ནི་ཅིག་གི་རྒྱལ་སྲས་འཇིགས་མེད་རྣམ་རྒྱལ་ལ་ནི་ཅིག་གི་གསོལ་རས་ད་ཅིག་གནང་ཕྱག་ནས་གསོལ་རས་གནང་ཡོད་ས་རེད་བ། དེ་གསོལ་རས་གནང་བསྡད་པ་དེ་ད་ལྟ་ཡིན་ནི་ཁྲི་རྩེ་དགོན་པའི་ཅིག་གི་ཁྲི་རྩེ་དགོན་པ་ལ་ཡིན་ནི་ནང་རྟེན་གྱི་གྲས་སུ་ཡིན་ནི་ཅིག་གི་ད་ལྟ་ཡང་མཇལ་ཡས་ཡོད་རེད་བ། ང་ལགས་སེ། དེ་ནས་ང་ཚོ་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་གྱི་ད་ཅིག་དགོན་པའི་གི་ད་བླ་མ་གཙོ་བོ་ད་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ་རྒན་ལགས། བྱས་ཙང་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་ད་མཚན་གྱི་སྟོད་འདི་ལ་ད་ཤར་སྤྲུལ་ཟེར་ནས་ཚིག་འདི་སྦྱར་གནང་གི་འདུག་བྱས་ཙང་འདི་ལ་གནད་འགག་ག་ཚོད་ཅིག་ཡོད་པ་ཡིན་ན་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་འོང་། ད་རྒྱལ་སྲས་འཇིགས་མེད་རྣམ་རྒྱལ་སྐུ་ཕྲེང་གོང་མ་ཤར་ཆེན་བློ་བཟང་སྦྱིན་པ་ཞེས་བྱུང་བ་རེད་བ། ཤར་ཆེན་བློ་བཟང་སྦྱིན་པ་ཁོང་ནི་ཅིག་གི་ད་ཅིག་གི་གཞུང་ཆེན་ཁག་ལ་སློབ་དཔོན་གནང་ནས་དེ་ནས་སློབ་སྦྱོང་གནང་ནས་མཇུག་དགེ་བཤེས་ཐོན། ཨ་ནི་མཇུག་ལ་ཨ་ནི་ཅིག་གི་དེ་ནས་འདི་ག་ལ་གསང་སྔགས་རྒྱུད་པ་གྲྭ་ཚང་ཆོས་ཞུགས་གནང་། གསང་སྔགས་རྒྱུད་པ་གྲྭ་ཚང་ཆོས་ཞུགས་གནང་ནས་རིམ་པས་རིམ་པས་ཨ་ནི་ཅིག་གི་དགའ་ལྡན་ཤར་པ་ཆོས་ཀྱི་ལ་ཕེབས་ཡིན་ས་རེད་བ། དགའ་ལྡན་ཤར་པ་ཆོས་ཀྱི་ཕེབས་ཡིན་དུས་ག་དེ་ནས་ཁོང་ལ་ཨ་ནི་ཅིག་གི་ཤར་སྤྲུལ་ཟེར་ཏེ་མཚན་འདི་ཐོགས་ཡོད་ས་རེད་བ། ཨ་ནི་ཤར་ཆེན་བློ་བཟང་སྦྱིན་པ་ཟེར་ཏེ་ནི་ཁོང་ཨ་ནི་ཅིག་གི་མཁས་བཙུན་བཟང་གསུམ་ལྡན་པའི་ཨ་ནི་གསང་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་ཞིག་བྱུང་ཡིན་ས་རེད་བ། ཡིན་ཙང་ད་ལྟའི་ངའི་གོ་ཡ་ཅིག་ལ་ཨ་ནི་དེ་རྒྱུད་སྟོད་ད་ལྟ་རྒྱུད་སྟོད་གྲྭ་ཚང་ལ་ཡང་ཁོང་གིས་སྔོན་མ་ཨ་ནི་ཅིག་གི་རྒྱུད་སྟོད་གྲྭ་ཚང་ལ་ཨ་ནི་དུས་མཆོད་ཅིག་ཨ་ནི་ཁོང་གསར་འཛུགས་བྱས་གནང་ཡོད་ས་རེད་བ། ཨ་ནི་ད་ལྟ་ཁོང་གིས་ཨ་ནི་ཅིག་གི་གོས་ཆེན་སེར་པོས་བརྒྱན་པའི་ཁོང་གི་སྐུ་བེར་ཅིག་ད་ལྟ་ཡང་ཨ་ནི་བདེ་སྐྱིད་དགོན་པ་ལ་ཨ་ནི་ཅིག་ད་ལྟ་མཇལ་དེ་ནས་ཡོད་ཡིན་ས་རེད་བ། ད་ང་ཚོ་དགོན་པ་ལ་ཆ་མཚོན་པ་ཡིན་ན་ད་ཡི་དམ་དང་ཆོས་སྐྱོང་ད་ཆོས་སྲུང་ད་སྣ་ཚོགས་ཅིག་བསྟེན་གནང་གི་འདུག་བ། བྱས་ཙང་འདི་ཡིན་དུས་ག་ལ་ད་ལྟ་ང་ཚོ་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་དང་འབྲེལ་བའི་གི་ཡི་དམ་དང་ཆོས་སྲུང་ད་གང་དང་གང་བཞུགས་ཡོད་པ་ཡིན་ན། ལགས་འོང་། ཁྲིག་རྩེ་ཚུལ་ཁྲིམས་རྣམ་པར་དག་པའི་གླིང་དེ་རི་བོ་དགེ་ལྡན་པའི་དགོན་པ་ཆགས་ཡིན་ཙང་ཨ་ནི་ཡི་དམ་གཙོ་བོ་གསང་བདེ་འཇིགས་གསུམ་གཙོ་བོ་གནང་དགོས་རེད་བ། ཨ་ནི་ཆོས་སྐྱོང་ཨ་ནི་ཅིག་གི་ད་ཆོས་སྐྱོང་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་བྱས། ལྷ་མོ་བདུད་ཟོར་འབུམ་འཇོམས་མ་བྱས། ཨ་ནི་ཆོས་སྐྱོང་དྲེགས་པ་ལྕམ་སྲིང་གཙོ་བོ་བྱེད་དགོས་རེད་བ། དཔེར་ན་དཔལ་ལྡན་ལྷ་མོ་དེ་ག་རེ་ལབ་ན་རྒྱ་གར་འཕགས་པའི་ཡུལ་དུ་ཡང་རྒྱ་གར་པཎ་གྲུབ་རྣམས་ཀྱིས་བསྟེན་གསོལ་གནང་བ་མ་ཟད། ཨ་ནི་འབྲུག་པའི་སློབ་དཔོན་ཆེན་པོ་པཎ་ཆེན་ལྭ་བ་དམར་པོ་ཟེར་ཏེ་ཨ་ནི་བོད་ལ་ཕེབས་འདུག་བ། དེ་དུས་ཨ་ནི་ཁོང་གིས་ཨ་ནི་བོད་ལ་ཨ་ནི་དཔལ་ལྡན་ལྷ་མོ་དེ་གདན་དྲངས་འདུག་བ། གདན་དྲངས་པ་མ་ཟད་དེ་ནས་ཕྱིས་སུ་ཨ་ནི་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱིས་ཨ་ནི་དཔལ་ལྡན་ལྷ་མོ་དེ་ནི་ཅིག་བསྟན་པ་སྲུང་མ་གཙོ་བོ་བསྟེན་གནང་འདུག་བ། དེ་ནས་བཟུང་སྟེ་ནི་རི་བོ་དགེ་ལྡན་པའི་ནི་ཅིག་བསྟན་པ་སྲུང་བའི་ཆོས་སྐྱོང་གཙོ་བོ་ལ་ཆགས་འདུག་བ། དཔལ་ལྡན་ལྷ་མོ་དེ་རེད་བ། དེ་ཡིན་ཙང་ང་ཚོ་དགོན་པ་ལ་ཡང་ད་གཙོ་བོ་དཔལ་ལྡན་ལྷ་མོ་བསྟེན་གནང་དགོས་རེད་བ། ཨ་ནི་དེ་དང་ཨ་ནི་ཅིག་ཆོས་སྐྱོང་དྲེགས་པ་ལྕམ་སྲིང་དེ་ག་ལ་ན་ངེས་དོན་དུ་འཇམ་དཔལ་གཤིན་རྗེ་གཤེད་ཀྱི་རྣམ་སྤྲུལ་རེད་འདུག་བ། རེད་བ། ཨ་ནི་དྲང་དོན་ལ་ཨ་ནི་བསྟན་པ་སྐྱོང་བའི་དྲེགས་པ་ཅན་གྱི་ཚུལ་བཟུང་བ་རེད་མ་གཏོགས་ངེས་དོན་ཨ་ནི་ཁོ་རང་གཤིན་རྗེ་གཤེད་ཀྱི་རྣམ་སྤྲུལ་རེད་ཤག་རེད་བ། འོ་དེ་ཡིན་ཙང་ང་ཚོ་དགོན་པ་ལ་ཡང་ཆོས་སྐྱོང་དེ་དཔལ་ལྡན་ལྷ་མོ་དང་ལྷ་མོ་འབུམ་འཇོམས་མ་དང་ཨ་ནི་དྲེགས་པ་ལྕམ་སྲིང་གཙོ་བོ་བྱེད་དགོས་རེད་བ། འོ་ལགས་སོ། དེ་ནས་ད་ལྟ་དགོན་པ་ལ་ཆ་མཚོན་ད་དགོན་པ་ཅིག་ཆོས་ཕྱོགས་དང་འབྲེལ་བའི་མཛད་སྒོ་མང་པོ་ཅིག་གནང་གི་ཡོད་པ་འདྲ། བྱས་ཙང་ད་ལྟ་ང་ཚོའི་ཁྲིག་རྩེ་དགོན་པ་ལ་ཆ་མཚོན་པ་ཡིན་ན་ལོ་གཅིག་གི་ནང་ལ་ཆོས་ཕྱོགས་དང་འབྲེལ་བའི་མཛད་སྒོ་གཙོ་ཆེ་ཆེ་ག་རེ་ཡོད་པ་ཡིན་ན། ལགས་འོང་། ད་ང་ཚོ་ཁྲིག་རྩེ་དགོན་པ་ལ་ད་དུས་མཆོད་སྤྱིར་བཏང་དུས་མཆོད་ཟེར་ན་ལོ་གཅིག་ནང་དུས་མཆོད་མང་པོ་ཚོགས་ཡོད་རེད་བ། ད་དུས་མཆོད་ཆེ་རེད་བ་ཞུས་པ་ཡིན་ན་དུས་མཆོད་ཆེ་བ་བཞི་ཆགས་བསྡད་ཡོད་རེད་བ། ད་བཞི་དེ་ག་ན་བཞི་པའི་དབང་ཟེར་དང་དྲུག་པའི་དབང་ཟེར་དང་ཨ་ནི་དགུ་པའི་དབང་ཟེར་དང་དགུ་གཏོར་ཟེར་ནི་ཚོགས་སྲོལ་ཡོད་རེད་བ། ད་བཞི་པའི་དབང་ཞེས་པ་དེ་གསང་བ་འདུས་པའི་སྒྲུབ་མཆོད་ཆེན་མོ་ཞིག་རེད་དེ་རེད་བ། ཨ་ནི་དེ་ཡང་བོད་ཟླ་4པའི་ཚེས་5་6་7་3་ལ་ཨ་ནི་གསང་བ་འདུས་པའི་རྡུལ་ཚོན་གྱི་དཀྱིལ་འཁོར་དང་འབྲེལ་བའི་སྒོ་ནས་ཨ་ནི་བཞེངས་སྒྲུབ་གནང་རེད། གསང་བ་འདུས་པའི་ཆོ་ག་དང་འབྲེལ་བའི་སྒོ་ནས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྒྲུབ་གནང་། ཨ་ནི་དེ་མ་ཚད་ཨ་ནི་གསང་བ་འདུས་པའི་ཐང་སྐོར་བཅས། ཨ་ནི་བདེ་གཤེགས་བླ་བརྒྱུད་ཀྱི་ཐང་སྐོར་བཅས། ཨ་ནི་ཀ་པཎ་རྒྱལ་མཚན་སོགས་མཆོད་རྫས་རྒྱས་པར་བཤམས་ནས་དུས་མཆོད་དངོས་གཞི་དེ་ཚེས་པ་8ནས་15བར་དུ་ཉིན་བརྒྱད་ཀྱི་རིང་ཚོགས་ཀྱི་ཡོད་རེད་བ། གསང་བ་འདུས་པའི་སྒྲུབ་མཆོད་དེ། དུས་ཚོད་དེའི་རིང་ལ་དགེ་འདུན་པ་གནས་པ་ཡིན་ན་མ་གཏོགས་སུ་ཅིག་ལ་དམིགས་བསལ་ཡོད་མ་རེད་བ། ད་དྲུག་པའི་དབང་ཞེས་པ་དེ་ག་འདྲ་རེད་ལབ་ན། དཔལ་འཁོར་ལོ་བདེ་མཆོག་གི་དུས་མཆོད་ཆགས་བསྡད་ཡོད་རེད་བ། དཔལ་འཁོར་ལོ་མཆོག་གི་དུས་མཆོད་དེ་ཡང་བོད་ཟླ་6པའི་གི་ཚེས་5་6་7བར་ཉི་མ་གསུམ་གྱི་རིང་ལ་བདེ་མཆོག་གི་ཆོ་ག་དང་འབྲེལ་བའི་སྒོ་ནས་ འཁོར་ལོ་བདེ་མཆོག་གི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་གྲུབ་གནང་། དེའི་རྗེས་ལ་ནི་དཔལ་འཁོར་ལོ་བདེ་མཆོག་གི་གཙོ་འཁོར་གྱི་ཐང་སྐོར་བྱས། བདེ་མཆོག་བླ་བརྒྱུད་ཀྱི་ཐང་སྐོར་བྱས། ཀ་པཎ་རྒྱལ་ཚབ་སོགས་མཆོད་རྫས་རྒྱས་པར་བཤམས་ནས། དུས་མཆོད་དངོས་གཞི་དེ་ཚེས་8་ནས་15་བར་དུ་ཚུགས་ཀྱི་ཡོད་རེད་བ། དུས་མཆོད་འདི་ཡི་སྐབས་སུ་ནི་ཡང་གོང་དུ་ཞུས་པ་ནང་བཞིན་དགེ་འདུན་པ་རྣམས་ནད་པ་ཡིན་ན་མ་གཏོགས་སུས་ཀྱང་ཚོགས་ལ་ཆས་ཆོག་གི་ཡོད་མ་རེད་བ། ཨ་ནི་དེ་ལྟ་བུའི་ནི་བདེ་མཆོག་སྒྲུབ་མཆོད་དེ་ག་འདྲ་ཞིག་བྱུང་བ་རེད་ལབ་པ་ཡིན་ན། གོང་ས་མཆོག་ལ་དྭགས་ལ་ཞབས་སོར་དང་པོ་སྐབས་ཕེབས་དུས་སྒང་ལ་ང་ཚོ་ཁྲིག་རྩེ་དགོན་པ་ལ་གོང་ས་མཆོག་གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས་ནས་དགོན་པའི་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ནི་འབུལ་བ་སྒོར་མོ་6000་ཕུལ་འདུག་བ། སྐབས་དེ་དུས་ད་སྒོར་མོ་6000་ལས་ཁོ་ཆེན་པོ་རེད་བ། ཨ་ནི་ཕུལ་དུས་སྒང་ལ་དེ་གོང་ས་མཆོག་གིས་ནི་འབུལ་བ་དེ་མ་བཞེས་པ་ཚུར་གསོལ་རས་གནང་འདུག་བ། གསོལ་རས་གནང་དུས་སྒང་ལ་དེ་ནི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་དང་ཁོང་གི་ཡོངས་འཛིན་དཀའ་ཆེན་བཟོད་པ་ལགས་དབུ་བཞུགས་ཀྱི་ཐོག་ནས་དགེ་འདུན་དེ་བླ་མ་དབུ་བཞུགས་འཛོམས་ནས་དེ་ནས་ད་ང་ཚོས་གོང་ས་མཆོག་གིས་ནི་འབུལ་བ་དེ་ཚུར་གསོལ་རས་གནང་བ་དེ་ལ་ང་ཚོ་ག་རེ་བྱེད་ག་ཟེར་དུས་སྒང་ལ་ཨ་ནི་ད་བདེ་མཆོག་གི་དུས་མཆོད་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་བདེ་མཆོག་གི་སྒྲུབ་མཆོད་ཚོགས་ཡ་དེ་དེ་ནས་བཟུང་ནས་འགོ་བཙུགས་འདུག་བ། དེ་ནས་བཟུང་འགོ་བཙུགས་ནས་དུས་ད་ལྟ་བར་དུ་ནི་ཅིག་གི་ལོ་རེ་བཞིན་དུ་ནི་ད་བོད་ཟླ་དྲུག་པའི་ནང་ལ་ནི་འཁོར་ལོ་བདེ་མཆོག་གི་ནི་སྒྲུབ་མཆོད་དེ་ཚོགས་གནང་དགོས་རེད་བ། ཨ་ནི་དེའི་རྗེས་ལ་ནི་དགུ་པའི་དབང་ཟེར་དེ་རེད་བ། དགུ་པའི་དབང་ཟེར་དེ་ག་འདྲ་ལབ་ན་དཔལ་རྡོ་རྗེ་འཇིགས་བྱེད་ལྷ་བཅུ་གསུམ་པའི་དུས་མཆོད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡང་ནི་ང་རེ་ནི་བོད་ཟླ་དགུ་པའི་གི་ཚེས་6་7་8་ལ་ནི་འཇིགས་བྱེད་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་དཀྱིལ་འཁོར་བཞེངས་སྐྲུན་གནང་། ཨ་ནི་དེ་ནས་འཇིགས་བྱེད་ཀྱི་ཐང་ད་གཙོ་བོ་དང་འཁོར་ཚོ་གི་ཐང་སྐོར་བྱས་ཐང་སྐོར་བཤམས། ཨ་ནི་མ་ཚད་འཇིགས་བྱེད་ལྷ་ག་ད་འཇིགས་བྱེད་ལྷ་བཅུ་གསུམ་པའི་ཐང་སྐོར་རྣམ་སྲས་ཐང་སྐོར་རྣམ་སྲས་ཐང་སྐོར་བྱས་དང་བཤམས། ཨ་ནི་ཀ་པཎ་དང་རྒྱལ་ཚབ་སོགས་མཆོད་རྫས་རྒྱས་པར་བཤམས་ནས། ཨ་ནི་དུས་མཆོད་དངོས་གཞི་དེ་ཚེས་པ་9་ནས་12་བར་དུ་ཉིན་བཞི་ཚོགས་གནང་གི་འདུག་དེ་དང་མཉམ་དུ་ཚེས་པ་13་ནས་15་བར་དུ་ཨ་ནི་རབ་གནས་ཆེན་པོ་དགེ་ལེགས་ཆར་འབེབས་ཚོགས་གནང་དགོས་རེད་བ། དུས་ཚོད་དེའི་རིང་ལ་ཡང་དགེ་འདུན་ནད་པ་ཡིན་ན་མ་གཏོགས་དགེ་འདུན་སུ་གཅིག་ལ་ད་དམིགས་བསལ་ཡོད་མ་རེད་བ། ཨ་ནི་ད་དགུ་གཏོར་ཆེན་པོ་ཞེས་པ་དེ་ག་འདྲ་ལབ་པ་ཡིན་ན། དགུ་གཏོར་ཆེན་པོ་དེ་དཔལ་ལྡན་སྟོད་རྒྱུད་ཀྱི་ཕྱག་རྗེས་ནང་བཞིན་རེད་བ། དཔལ་ལྡན་སྟོད་རྒྱུད་ཀྱི་ཕྱག་རྗེས་ལྟར་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ལ་བརྟེན་པའི་གཏོར་སྒྲུབ་དང་འབྲེལ་བའི་དུས་མཆོད་ཆེན་པོ་ཞིག་ཆགས་ཡོད་རེད་བ། དེ་ཡང་འདུ་ཁང་ནང་ལ་ཨ་ནི་མ་ཚོགས་སྔ་རོལ་དུ་ཨ་ནི་འདུ་ཁང་ནང་ཐང་སྐོར་སྣ་ཚོགས་བཤམས། ཀ་པཎ་དང་རྒྱལ་ཚབ་མཆོད་རྫས་རྒྱས་པར་བཤམས་ནས་དུས་མཆོད་དངོས་གཞི་དེ་ཚེས་པ་12་ནས་ཨ་ནི་བོད་ཟླ་12་པའི་འོ་བོད་ཟླ་12་པའི་ནང་རེད་བ། སྔ་མ་ཡིན་ནི་སྔ་མ་བོད་ཟླ་12་པའི་ནང་ཚོགས་ཡོད་ས་རེད་བ། ཕྱིས་སུ་ཡིན་ནི་བོད་ཟླ་དགུ་པའི་ཚེས་པ་12་ནས་ཚེས་པ་19་བར་དུ་ཉིན་བརྒྱད་ཀྱི་རིང་དགུ་གཏོར་གྱི་དུས་མཆོད་དེ་ཚོགས་གནང་གི་འདུག་ར། ལགས་སོ། ལགས་སོ། དེ་ནས་ད་ལྟ་རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་དགོན་པ་འདི་གི་བླ་མ་གཙོ་བོ་འདྲ་བྱས་ན་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ཆགས་ཀྱི་འདུག་བ་རྒན་ལགས། བྱས་ཙང་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེའི་སྐུ་ཕྲེང་ན་རིམ་ངོ་སྤྲོད་འདུག་མཚམས་སྦྱོར་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ལྟ་འཚོ་ཞིང་གཞེས་པའི་ད་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ངག་དབང་བྱམས་པ་བསྟན་འཛིན་རིན་པོ་ཆེ་ད་སྐྱབས་རྗེ་ཁྲིག་རྩེ་སྐུ་ཕྲེང་ན་རིམ་གྱི་ནང་དུ་སྐུ་ཕྲེང་ག་ཚོད་བར་དུ་ཆགས་ཀྱི་ཡོད་པ་ན། ལགས། ད་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ད་ཅིག་གི་ད་དགྲ་བཅོམ་པ་ཉི་མ་གུང་པ་ནས་བརྩིས་པ་ཡིན་ན་ཁོང་ཡིན་ནི་སྐུ་ཕྲེང་16་པ་ཆགས་བསྡད་ཡོད་ས་རེད་བ། ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་ནས་བརྩིས་པ་ཡིན་ན་ད་ལྟ་ཡིན་ནི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་སྐུ་ཕྲེང་དགུ་པ་ཆགས་བསྡད་ཡོད་ས་རེད་བ། ད་ཁོང་སྐུ་ཕྲེང་རིམ་བྱོན་དེ་མཚན་ཅིག་ཞུས་པ་ཡིན་ན། སྐུ་ཕྲེང་དང་པོ་དགྲ་བཅོམ་པ་ཉི་མ་གུང་པ་བྱས། སྐུ་ཕྲེང་གཉིས་པ་སློབ་དཔོན་ཆེན་པོ་ཆོས་ཀྱི་བཤེས་གཉེན་བྱས། སྐུ་ཕྲེང་གསུམ་པ་སློབ་དཔོན་ལྷ་དབང་བློ་གྲོས་བྱས། སྐུ་ཕྲེང་བཞི་པ་དེ་རྭ་ལོ་ཙཱ་བའི་བླ་མ་མར་མེ་མཛད་བྱས། སྐུ་ཕྲེང་ལྔ་པ་དགེ་བཤེས་ཐ་ག་པ་བྱས། སྐུ་ཕྲེང་དྲུག་པ་དེ་ཆོས་ངོར་རབ་རྒྱན་མོན་གྲོ་བ་བྱས། སྐུ་ཕྲེང་བདུན་པ་བྱས་སྣར་ཐང་མཁན་ཆེན་ཀུན་དགའ་རྒྱལ་མཚན་བྱས། སྐུ་ཕྲེང་བརྒྱད་པ་དེ་སྟོད་བྱང་སེམས་ཤེས་རབ་བཟང་པོ་བྱས། སྐུ་ཕྲེང་དགུ་པ་ཨ་ནི་ཆོས་རྗེ་འཇམ་དབྱངས་བློ་གྲོས་བྱས། སྐུ་ཕྲེང་10་པ་དེ་དྲུང་པ་དཔལ་ལྡན་ཤེས་རབ་བྱས། སྐུ་ཕྲེང་11་པ་དེ་ཤར་ཆེན་བློ་བཟང་སྦྱིན་པ་བྱས། ཨ་ནི་སྐུ་ཕྲེང་13་པ་ཧེ་ན་སྐུ་ཨ་ནི་རྒྱལ་སྲས་ངག་དབང་རྣམ་རྒྱལ་བྱས། ཨ་ནི་སྐུ་ཕྲེང་14་པ་ལ་ས་པ་རྗེ་བྱམས་པ་ཚོགས་གཉིས་བྱས། སྐུ་ཕྲེང་15་པ་དེ་ལ་ས་ཏཱ་ར་རྡོ་པ་རྗེ་བྱམས་པ་ཆོས་འཕེལ་བྱས། སྐུ་ཕྲེང་16་པ་ད་ལྟ་འཚོ་ཞིང་བཞུགས་པའི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ངག་དབང་བྱམས་པ་བསྟན་འཛིན་ཁོང་ཡིན་རེད་བ། འོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ་ཞུ། དེ་ནས་ད་ལྟ་དེ་ད་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་དང་འབྲེལ་བའི་གི་ལ་དྭགས་ནང་ལ་ཅིག་དགོན་པའི་ཡན་ལག་ག་ཚོད་ག་ཚོད་ཆགས་ཀྱི་ཡོད་པ་ན། ལགས་འོང་། ད་ཁྲིག་རྩེ་དགོན་པའི་ཡན་ལག་དགོན་པ་ད་ཁག་14་ཙམ་ཡོད་རེད་བ། ད་དེ་དག་གི་མཚན་རེ་རེ་ནས་ཞུས་པ་ཡིན་ན། ད་ནུབ་ར་བདེ་སྐྱིད་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་བྱས། སྟག་མོ་དགོན་དགའ་ལྡན་བཟང་པོ་གླིང་བྱས། ཨ་ནི་ཆུ་ཤོད་དགོན་ཕན་བདེ་གླིང་བྱས། ཆུ་ཤོད་འོག་གི་དགོན་བཀྲ་ཤིས་ཆོས་གླིང་བྱས། ཨ་ནི་ཤེལ་དགོན་དགའ་ལྡན་ཐུབ་ཆེན་གླིང་བྱས། སྐྱིད་སྦུག་དགོན་ཉམས་འགྱུར་གླིང་བྱས། ཨར་ཟུལ་དགོན་བསམ་འགྲུབ་གླིང་བྱས། ཉར་ཆུང་དགོན་འོད་ལྡན་གླིང་བྱས། ཉ་མ་དགོན་རྡོ་རྗེ་གླིང་བྱས། ཨ་ནི་ཁང་གསར་དགོན་དགའ་སྐྱིད་གླིང་བྱས། འབྲུག་ཆུ་དགོན་དཔལ་དགེ་གླིང་བཅས། བྲག་དཀར་དགོན་དགེ་འཕེལ་གླིང་བཅས། གླང་འཁོར་དགོན་དགའ་ལྡན་རབ་རྒྱས་གླིང་བཅས། ཤར་ངོས་དགོན་དགའ་ལྡན་བཤད་སྒྲུབ་གླིང་བཅས་དགོན་ཁག་14་འདྲ་བོ་ཆགས་ཀྱི་འདུག་རོ། ཨོ་ལགས་སེ་རྒན་ལགས། ལགས་སེ། དེ་ནས་རྒན་ལགས། ང་ཚོ་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་དགོན་དང་འབྲེལ་བའི་ད་བཙུན་མའི་དགོན་པ་ཡོད་པ་ཡིན་ན་འདིའི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ཨོ་རེད་ལགས། ད་ཁྲིག་རྩེ་དགོན་པའི་ཡན་ལག་ད་བཙུན་མའི་དགོན་ཅིག་ཡོད་རེད་བ། ད་འདི་བཙུན་མའི་དགོན་དེ་ནི་ད་ན་ག་ན་གདན་རབས་གསུམ་པ་ཆོས་རྗེ་འཇམ་དབྱངས་བློ་གྲོས་སྐབས་སུ་བཞེངས་པ་རེད་འདུག་བ། ད་ཆོས་རྗེ་འཇམ་དབྱངས་བློ་གྲོས་ཀྱིས་བཞེངས་ནས་དེའི་སྐབས་ཀྱི་ལྡེབས་རིས་དེ་ཚོ་ཡང་སྐབས་དེ་དུས་བཞེངས་ཡིན་ཟེར། ལྡེབས་རིས་དང་སྐུ་གསུང་ཐུགས་རྟེན་ཚོ་ཡང་སྐབས་དེ་དུས་བཞེངས་ཡིན་ཟེར་བ། ལྡེབས་རིས་དེ་ཚོ་ཡང་དེ་བས་ཧ་ལམ་རྡུལ་ཚོན་ཤ་སྟག་གྲུབ་པ་བྱས་རེད་བ། དེ་ཡང་ཨ་ནི་གསེར་དངུལ་གྱི་ཚོན་བརྒྱན་ཟེར་བ། ད་ལྟ་ཡང་ལྡེབས་རིས་དེ་ཚོ་གང་ཧ་ལས་པ་དེ་ནི་བྱས་ཡ་རེད་བ། དེ་ཡིན་ཙང་ཨ་ནི་མ་ཚད་ཨ་ནི་བཙུན་མའི་དགོན་པ་དེ་ནང་བོད་ད་ཅིག་གི་ཚེས་ག་ཚོད་ཚེས་13་དང་25་ལ་ཅིག་གི་ཚོགས་རང་ལས་ཨ་ནི་ཅིག་ཚོགས་ཕུལ་ཡ་གི་ལུགས་སྲོལ་ལམ་ལུགས་སྲོལ་འདུག་བ། ཨ་ནི་བོད་ཟླ་དང་པོའི་ཚེས་25་ཉིན་ལ་ཨ་ནི་ཁྲིག་རྩེ་དགོན་པ་ནས་བླ་མ་དབུ་ཁྱུད་གདན་དྲངས་ནས་ཨ་ནི་བོད་ཟླ་དང་པོའི་ཚེས་25་ཉིན་མོ་དེར་ཚོགས་རྒྱས་པོ་ཕུལ་ཡ་དེ་འདྲ་གི་ལུགས་སྲོལ་འདུག་བ། འདི་ད་ལྟ་ལུགས་སྲོལ་དེ་ད་ལྟ་གནང་བསྡད་ཡོད་རེད་བ། མ་ཚད་བཙུན་མའི་དགོན་པ་འདི་ནང་ན་ཨ་ནི་ཅིག་གི་ང་བོད་ལ་ཨ་ནི་བཙུན་མ་དེ་འདྲ་ཨ་ནི་སློབ་སྦྱོང་གནང་ག་ཕེབས་ཡོད། ཕེབས་མྱོང་བའི་ལོ་རྒྱུས་འདུག་རེད་བ། ད་ལྟ་ཡིན་ན་བཙུན་མ་འདི་ནང་ན་ད་བཙུན་མ་ལོ་ཆུང་བ་འགའ་ཤས་ཨ་ནི་རྡ་རམ་ས་ལ་ལ་ཡང་བཙུན་མའི་དགོན་པ་དེ་ནས་ལ་ཨ་ནི་སློབ་སྦྱོང་གནང་ག་ཕེབས། ད་ལྟ་ཕེབས་ཏེ་ནི་སློབ་སྦྱོང་གནང་བཞིན་པ་དེ་ནི་ཆགས་འདུག་ཨོ་ལགས་སེ། དེ་ནས་ད་ལྟ་འཚོ་ཞིང་གཞེས་པ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ངག་དབང་བྱམས་པ་བསྟན་འཛིན་རིན་པོ་ཆེ་ནས་ད་ཅིག་དགོན་པ་འདིའི་རྟེན་མང་པོ་ཞེ་པོ་ཅིག་འདུག་གསར་བཞེངས་གནང་བ་འདི་འདྲ་བྱུང་ཡོད་པ་འདྲ། བྱས་ཙང་འདིའི་སྟེང་ལ་ཁྱེད་རང་གིས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས། ད་སྐྱབས་རྗེ་ད་ལྟ་འཚོ་ཞིང་བཞུགས་པའི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ངག་དབང་བྱམས་པ་བསྟན་འཛིན་ཁོང་གིས་སྤྱིར་བཏང་བྱས་ན་ད་དགོན་པ་འདི་ན་དཔེ་བསམ་ཡུལ་ལས་འདས་པ་ཅིག་ད་ཞེ་པོ་ཅིག་འཛུགས་སྐྲུན་གནང་ཡོད་རེད་བ། ད་ཡིན་ན་ལྟར་ན་གཙོ་ཆེ་ཁག་དེ་གིན་ཞུས་པ་ཡིན་ན། ཕྱི་ལོ་1778་ལོར་རྟེན་བྱམས་ཁང་དང་བརྟེན་པ་འཛམ་གླིང་ནང་སྙན་གྲགས་ཡོད་པའི་རྒྱལ་བ་ཆེན་པོའི་སྣང་བརྙན་ངོ་མཚར་ལྡན་པ་མཇལ་བས་མི་ངོམས་པ་ཅིག་ད་ལྟ་ཅིག་གི་ད་ལྟ་འཚོ་ཞིང་བཞུགས་པའི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་བཞེངས་སྐྲུན་གནང་རེད་བ། ད་ལྟ་རྒྱལ་བ་ཆེན་པོའི་སྐུ་དེ་རེད་བ། ཨ་ནི་དེ་དང་མཚུངས་པ་ཁོང་གིས་སྒྲོལ་མ་ལྷ་ཁང་དང་དེའི་ནང་གི་གསེར་ཟངས་ལས་གྲུབ་པའི་རྗེ་བཙུན་སྒྲོལ་ལྗང་སོགས་སྒྲོལ་མ་21་སྣང་བརྙན་ཆ་ཚང་ཁོང་གིས་བཞེངས་གནང་རེད་བ། ཨ་ནི་འདུ་ཁང་ཚོགས་ཆེན་ནང་ལ་ཨ་ནི་ཁོང་སྨན་འཇིམ་ལས་གྲུབ་པའི་གསང་བ་འདུས་པའི་ཨ་ནི་སྣང་བརྙན་དང་བདེ་མཆོག་གི་སྣང་བརྙན་བཞེངས་ཡོད་རེད་བ། ཨ་ནི་དེ་ནང་བཞིན་སྐུ་གདུང་ལྷ་ཁང་ནང་ལ་ཨ་ནི་རྗེ་བྱམས་པ་ཚུལ་གཉིས་དང་རྗེ་ངག་དབང་རྣམ་རྒྱལ་གཉིས་ཀྱི་སྐུ་གདུང་དེ་སྔོན་མ་ཡིན་ན་དངུལ་གྱི་མ་རེད་རེད་བ། ཕྱིས་སུ་ནི་ད་ལྟ་སྐུ་གདུང་དེ་གི་ཨ་ནི་གཅིག་གི་རྗེ་བྱམས་པ་ཚུལ་གཉིས་དང་རྗེ་ངག་དབང་རྣམ་རྒྱལ་གཉིས་ཀྱི་སྐུ་གདུང་མཆོད་རྟེན་དེ་ཡང་དངུལ་གྱིས་བཞེངས་གནང་རེད་བ། ཨ་ནི་དུས་མཆོད་གྲྭ་ཚང་གཙུག་ལག་ཁང་གསར་དུ་བཞེངས་གནང་རེད་བ། ཨ་ནི་དེ་མ་ཚད་ཨ་ནི་དེ་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དང་དགེ་འདུན་པ་རྣམས་ལ་གདན་ཁྲི་བཅས་ཆ་ཚང་བཞེངས་གྲུབ་གནང་ཡོད་རེད་བ། ཨ་ནི་སྨྱུང་གནས་ཁང་གསར་པ་དེ་སྔོན་མ་ཡིན་ན་སྨྱུང་གནས་ཁང་གསར་པ་རྙིང་པ་ཞིག་རེད། ད་ལྟ་སྨྱུང་གནས་ཁང་གསར་པ་དེ་ད་ལྟ་རིན་པོ་ཆེ་བཞེངས་གནང་རེད། དེའི་ནང་བཞིན་དེ་ནས་གཟིམ་ཆུང་དབང་འདུས་ཕོ་བྲང་། གཟིམ་ཆུང་ནོར་འཛིན་ཀུན་གཟིགས། ཤེལ་ཁང་། གཟིམ་ཆུང་ནོར་འཛིན་ཀུན་གཟིགས་ཟེར་འདི་ཚོ་བཞེངས་གྲུབ་གནང་ཤག་རེད་བ། དེ་མ་ཚད་ད་ལྟའི་དགོན་པའི་སྤྱི་ཐབ་ཁང་གསར་པ་དང་དེའི་ནང་དགེ་འདུན་པ་རྣམས་ལ་ཞལ་ལག་མཆོད་སའི་མདུན་ཅོག་ཞབས་སྟེགས་དང་བཅས་པ་བཞེངས་གནང་ཡོད་རེད་བ། ཨ་ནི་ཞིང་གཤེགས་དམ་པ་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གི་དཀའ་ཆེན་བཟོད་པ་ལགས་ཀྱི་སྐུ་གདུང་བྱང་ཆུབ་མཆོད་རྟེན་བཞེངས་ཡོད་རེད་བ། ཨ་ནི་དགོན་པའི་ཡིག་ཚང་གསར་པ་དང་དེ་དང་མཉམ་དུ་ནི་སྣེ་ལེན་ཁང་རེད་བ། སྤུས་ལེགས་ཅིག་བཞེངས་ཡོད་རེད་བ། ཨ་ནི་དགོན་པའི་གཡོན་ཕྱོགས་སུ་མཆོད་རྟེན་བདེ་གཤེགས་བརྒྱད། ཨ་ནི་དགོན་པའི་གཡོན་ཕྱོགས་ལ་ཡ་ཨ་ནི་ག་ལ་འདི་དགོན་པའི་དགེ་འདུན་རྣམས་ཀྱི་འཚོ་བའི་མཐུན་རྐྱེན་གྱི་ཆེད་དུ་བྱམས་པ་མགྲོན་ཁང་། ཨ་ནི་ད་དུང་དགེ་འདུན་རྣམས་ཀྱི་འཚོ་བའི་མཐུན་རྐྱེན་གྱི་ཆེད་དུ་གླེ་རྒྱལ་ས་རུ་ནི་ཚོང་ཁང་མང་དག་ཅིག་བཞེངས་གྲུབ་གནང་ཡོད་རེད་བ། ཨ་ནི་དགོན་པའི་གཡོན་ཕྱོགས་ལ་ཡ་ནི་མགྲོན་ཁང་དང་ཟ་ཁང་དང་ཚོང་ཁང་དང་དེ་བཞེངས་ཡོད་རེད་བ། ལ་དྭགས་ཀྱི་མི་མང་དང་ཕྱི་ལོགས་ནས་ཕེབས་པའི་དོན་གཉེར་ཅན་རྣམས་ཀྱི་ཆེད་དུ་ཤེས་རབ་སྐྱེད་ཚལ་གླིང་དུ་རྒྱལ་བའི་ཕོ་བྲང་གསུང་ཆོས་ར་བ་དང་བཅས་པ་བཞེངས་ཡོད་རེད་བ། ཨ་ནི་མ་ཟད་ཨ་ནི་སྤྱི་ནོར་གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་རབ་སྐྱེད་ཚལ་གླིང་ནང་དུ་ཨ་ནི་ལ་དྭགས་ཀྱི་མི་མང་དང་ཕྱི་ལོགས་ནས་ཕེབས་པའི་དོན་གཉེར་ཅན་རྣམས་ཀྱི་ཆེད་དུ་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་ཨ་ནི་ད་ལྟ་འཛུགས་སྐྲུན་གནང་ཡོད་རེད་བ། དེ་ཡིན་ཙང་ཨ་ནི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་གི་སྐུ་ཐོག་འདི་གི་ད་དཔེ་ད་ངས་ལྟ་ན་འདི་ན་མ་ཚུད་པ་མང་པོ་ཡོད་ཀྱི་རེད། དེ་ཡིན་ཙང་དཔེ་ཁོང་གི་ད་སྐུ་ཚེ་འདིའི་ནང་ལ་དཔེ་ཧ་ལས་པ་དེ་འདྲ་སེ་ད་སྐུ་གསུང་ཐུགས་རྟེན་རེད། ཨ་ནི་གཅིག་གི་གཙུག་ལག་ཁང་གསར་བཞེངས་རེད། ཨ་ནི་འདི་ན་ཅིག་འཛུགས་སྐྲུན་མང་པོ་ཅིག་གནང་ཡོད་རེད་བ། ད་ལྟ་ངས་གཙོ་ཆེ་ཁག་དེ་ངས་རང་ཞུས་ཡིན་རེད་བ། ཨོ་ལགས་སེ། དེ་ནས་ཁྱེད་རང་ད་ལྟ་ང་ཚོའི་འཚོ་ཞིང་གཞེས་པ་ད་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ཆ་མཚོན་པ་ཡིན་ན། ལ་དྭགས་ཀྱི་ཆོས་དང་ཆབ་སྲིད་ད་གཉིས་ཀྱི་སྟེང་ལ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཆགས་ཀྱི་འདུག་དེ་འདྲའི་འདུག་ག་ལ། རྒན་ལགས་ནས་ རིན་པོ་ཆེ་གི་ད་ཅིག་ཐོག་མའི་ཡང་སྲིད་ངོས་འཛིན་བྱེད་ཚུལ་ནས་ད་དུས་ད་ལྟའི་བར་གྱི་གནས་ཚུལ་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་འདི་ད་ལྟ་ང་ཚོ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་དེ་གི་སྐུ་ཕྲེང་སྔ་མ་དེ་ཞིང་ཡང་ཕེབས་ནས་ལོ་འགའ་ཤས་རྗེས་ལ་རོ། སྐབས་དེ་དུས་བོད་ཀྱི་རྒྱལ་པོ་རྒྱལ་པོ་སྟག་བྲག་རིན་པོ་ཆེ་ཆགས་འདུག་རྒྱལ་པོ་སྟག་བྲག་རིན་པོ་ཆེ་ནས་དེ་ནས་མར་ཁྲིག་རྩེ་དགོན་པ་ལ་ཡ་ཤར་སྤྲུལ་སྐུ་སྐྱེ་དེ་ནི་ཁྱོད་རང་ཚོས་ངོས་འཛིན་བྱེད་དགོས་རེད་ཟེར་ནས་བཀའ་ཕེབས་འདུག་རྒྱལ་པོ་སྟག་བྲག་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་དགེ་འདུན་རྣམས་ཀྱིས་དེ་ནི་སྐྱབས་མགོན་གྱི་ད་ལྟའི་སྐུ་ཕྲེང་11་པ་དང་ཨེ་ནས་ཅིག་གི་ཐུགས་ཐག་ཞུས་འདུག་རོ། སྐྱབས་མགོན་གྱི་སྐུ་ཕྲེང་11་པ་དེ་གིས་དེ་ནི་ཐུགས་ཐག་ག་རེ་ཕེབས་འདུག་ཚེ་དཔོན་ཞེས་པའི་མི་ཚང་ཞིག་ན་འཁྲུངས་བཞག་ལབ་ནས། དགོན་པའི་གི་ནུབ་ཕྱོགས་ཚེ་དཔོན་ཞེས་པའི་མི་ཚང་ལ་འཁྲུངས་བཞག་ལབ་ནས་དེ་ཚེ་དཔོན་ཞེས་པ་དེ་འཁྲུངས་བཞག་གསུངས་འདུག་ད་དེ་ནས་དཔེ་ཞིབ་འཇུག་ད་དགོན་པའི་ནུབ་ཕྱོགས་ད་ལུང་པ་ནང་མང་པོ་རྩད་གཅོད་དེ་སྒང་ལ་ཨ་ནི་ཐག་ཆོད་པ་ཞིག་ཁྱོན་ནས་བྱུང་མི་འདུག་ར། ཐག་ཆོད་པ་མ་བྱུང་དེ་སྒང་ལ་དེ་ནས་བོད་ནས་དགེ་བཤེས་ཤིག་ལ་དྭགས་ལ་ཕེབས་འདུག་ར། ལ་དྭགས་ལ་ཕེབས་ནས་ཁོང་ནི་བོད་ལ་ཕར་ལོག་ནས་ཕེབས་དེ་སྒང་ལ་ད་སྔོན་མ་ཡིན་ན་ཞབས་ཐང་ལ་ཕེབས་དགོས་པ་རེད་བ། ཞབས་ཐང་ཕེབས་དེ་ག་ཁྲིག་རྩེ་དགོན་པ་དེ་ག་ཁྲིག་རྩེ་དགོན་པ་དར་ལྕོག་ཞིག་གི་བསླང་ཡག་གི་དུས་ཚོད་སྐབས་མཚམས་ཤིག་འཁེལ་བསྡད་ཤག་ཨ་ནི་ཁྲིག་རྩེ་དགོན་པ་ཕེབས་དེ་སྒང་ལ་ཁོ་རང་དེ་དར་ལྕོག་བཙུགས་ས་ལ་ཕེབས་འདུག་རེད་བ། དར་ལྕོག་བཙུགས་ས་ཕེབས་དེ་སྒང་ལ་དེ་ནས་ཁོ་རང་གི་ཞབས་ཕྱི་བྱམས་པ་ཟེར་ནས་དཔེ་ཐུབ་གྲྭ་པ་ཞིག་འདུག་རེད་བ། དཔེ་ཐུབ་གྲྭ་པ་དེ་ལ་ཁྱོད་རང་གི་དགོན་པའི་འོག་ནས་གནས་ཚང་ཞིག་གཡར་ཤོག་གསུངས་ནས་སྐབས་ད་དགེ་བཤེས་དེ་གསུངས་འདུག་ཨ་ནི་ཁོ་གནས་ཚང་གཡར་ཕྱིན་ནས་དགེ་བཤེས་དེ་དར་ལྕོག་སྤར་ས་ཏོག་ཁྱུག་ཙམ་བཞུགས་ནས་ཨ་ནི་དེ་རྗེས་ལ་ཕེབས་འདུག་རེད་བ། དེ་ཕེབས་དེ་སྒང་ལ་དེ་ནས་དེ་དུས་ཡིན་ནས། ཁྲིག་རྩེ་དགོན་པའི་གི་ད་ཅིག་གི་ཕྱག་མཛོད་ཀ་དར་ཟེར་ནས་མི་ཚང་ཞིག་ཡོད། འདི་གི་འགན་ཅིག་རེད་ཤག་རོ། འདི་གི་ད་དེ་བླ་བྲང་ལ་དེ་ནས་བཞུགས་ས་ཡག་པོ་ཞིག་མེད། ད་དེ་ནས་ཁྲིག་རྩེ་དགོན་པའི་སྨྱུང་གནས་ཁང་ལ་དེ་བཞུགས་ལ་ནི་སྨྱུང་གནས་ཁང་ལ་ད་བཞུགས་གནས་གཡར་འདུག་རོ། བཞུགས་གནས་གཡར་དེ་སྒང་ལ་དེ་ནས་ད་ཕྱག་མཛོད་ནི་དགེ་བཤེས་བཞུགས་ས་ལ་ཕེབས་དེ་སྒང་ལ་ཨ་ནི་ཕྱག་མཛོད་ལ་ནི་དགེ་བཤེས་ཀྱིས་ཁྱོད་ཚོ་དགོན་པའི་སྲུང་མ་ག་རེ་རེད་ཟེར་བཀའ་འདྲི་གནང་འདུག་དེ་ནས་གནང་དུས་སྒང་ལ་ང་ཚོ་དགོན་པའི་སྲུང་མ་དཔལ་ལྡན་དམག་ཟོར་མ་རེད་ཞུས་ཡིན་ས་རེད། ད་ཕྱག་མཛོད་ཀྱིས་རེད་བ། དངོས་གནས་བྱས་ན་ངོ་མ་ཁྱོད་རང་ཚོ་གི་སྲུང་མ་དཔལ་ལྡན་དམག་ཟོར་མ་མ་རེད། ལྷ་མོ་བདུད་ཟོར་བོང་ཞོན་མ་རེད་གསུངས་འདུག་བ། རེད་བ། དེ་ནས་གསུངས་དུས་སྒང་ལ་དེ་ནས་ད་དེ་ནས་དེའི་ཕྱིར་དུས་སྒང་ལ་དེ་ནས་ད་ལྟ་ཕྱག་མཛོད་ཀྱིས་ནི། ད་ལྟ་དགེ་བཤེས་ལ། ད་ཁྱོད་རང་ཚོ་ལ་ནི་ལས་ཀ་གལ་ཆེན་པོ་ཡོད་ས་རེད། ག་རེ་ཡོད་ཞུས་ཡིན་ས་རེད། དེ་ནས་དེ་གང་དེ་ནས་དགེ་བཤེས་ཕྱག་མཛོད་ཀྱིས་དགེ་བཤེས་ལ་ག་རེ་ཞུས་འདུག་ལབ་ན། ང་ཚོ་ཁྲིག་རྩེ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དགོས་ཡོད། ད་ནི་ངོས་འཛིན་ཐུབ་མ་སོང་ཟེར་ཞུས་འདུག་བ། ད་ག་རང་རེད་གསུངས་འདུག་བ། ཨ་ནི་འདི་ངོས་འཛིན་བྱས་ཏེ་ད་སྐལ་པ་དེ་དགེ་བཤེས་ཁྱེད་རང་ལ་ཡོད་ཡིན་ས་རེད། ཁྱེད་རང་ཨ་ནི་འདི་ནས་མར་ཁྲིག་རྩེ་དགོན་པར་ད་ར་མི་བུར་དེ་དེ་བ་མ་ཕེབས་པའི་འདི་བཞུགས་རོགས་བྱེད་ཞུས་འདུག་བ། དེ་ནས་ཞུ་དུས་དེ་ནས་ཡིན་ན་ང་བསྡད་ཀྱི་ཡིན་ཟེར་ནས་ནི་བསྡད་བཞུགས་ཡིན་ཟེར་དགེ་བཤེས་ལ། དེ་ཞུ་དུས་ག་སང་ཉིན་ཡིན་ནི་ཕྱག་མཛོད་ཡིན་ནི་དགེ་བཤེས་སྐུ་མདུན་ལ་ཕེབས་དུས་ག་ལ་དགེ་བཤེས་ཀྱིས་དེ་དགེ་བཤེས་ཀྱིས་ཕྱག་མཛོད་ལ་ཞུས་ཡིན་ཟེར་རེད། ཁྱེད་རང་ཚོས་ཁྲིག་རྩེ་རིན་པོ་ཆེ་ཡང་སྲིད་དེ་ཨ་ནི་ཁྲིག་རྩེ་དགོན་པའི་ནུབ་ཕྱོགས་ཀྱི་མི་ཚང་ཡིན་ནི་མི་ཚང་མདུན་ལ་མཆོད་རྟེན་ཡོད་པ་ཞིག་དེ་རིགས་ཀྱི་མི་ཚང་ཞིག་འཁྲུངས་ཡོད་ས་རེད་གསུངས་འདུག་ཨ་ནི་ཕྱག་མཛོད་དང་རིན་པོ་ཆེ་ཁོ་གཉིས་མཉམ་དུ་དགེ་བཤེས་དང་ཕྱག་མཛོད་ཁོ་གཉིས་མཉམ་དུ་གཟིགས་ག་ཕེབས་ཡིན་ས་རེད། ཕེབས་དུས་སྒང་ལ་ད་ལྟ་བི་ལུ་པ་ཟེར་ད་ལྟ་རིན་པོ་ཆེ་སྐུ་འཁྲུངས་ས་གི་མི་ཚང་དེ་རེད། མི་ཚང་དེ་གི་ཁྲི་ཁང་པའི་མདུན་ལ་དེ་ནས་དེ་མཆོད་རྟེན་དེ་འདུག་བ། དེ་ནས་དཔེ་ཕྱག་མཛོད་ཡ་མཚན་བྱས། ད་དངོས་གནས་ག་ད་དངོས་གནས་དེ་དགེ་བཤེས་གསུངས་མ་ནས་དེ་ཡ་མ་ནས་འདུག་བ་ཐུགས་དགོངས་བྱས། དེའི་རྗེས་ལ་ནི་ད་ལྟ་བ་ཀུ་རུ་རིན་པོ་ཆེ་སྐུ་ཞིང་ཕེབས་མཁན་དེ་སྐུ་ཕྲེང་སྔ་མ་དེ་ལྟར་བ། དེ་རེད་བཅུག་དུས་སྒང་དེ་ཡང་སྲིད་འཁྲུལ་མེད་ད་ག་རང་རེད། སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ཡང་སྲིད་རེད་གསུངས་འདུག་དེ་ནས་ད་ལྟ་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ཡང་སྲིད་དེ་དེ་ནས་བི་ལུ་པའི་མི་ཚང་ནས་ས་དགོན་པ་ལ་ཡ་གདན་འདྲེན་ཞུས་འདུག་དགོན་པ་གདན་འདྲེན་ཞུས་དུས་སྒང་ལ་དེ་ནས་ད་ལྟ་གཟིམ་ཆུང་ནང་ལ་བཞུགས་དུས་སྒང་ལ་དཀྱིལ་མ་དེ་ལ་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་བྱས། ད་རིན་པོ་ཆེ་ཁོ་རང་ཐོག་མར་འཁྲུངས་དུས་སྒང་ལ་ཡུམ་དེ་ད་གཤེགས་ཚར་ཡིན་ཟེར་བ། དེ་ནས་དེ་རྗེས་ལ་དེ་ནས་མ་ཆུང་ཁོ་རང་ཡུམ་གྱིས་མ་ཆུང་དེ་གས་དེ་ནས་གསོས་ཡོད་ས་རེད། མ་ཆུང་མཉམ་དུ་ཕེབས། མ་ཆུང་དཀྱིལ་མ་དེ་ལ་མ་ཆུང་དང་རིན་པོ་ཆེ་བྱས། ཨ་ནི་གཡས་ཕྱོགས་དེ་ནས་ད་ལྟ་དགེ་བཤེས་བྱས། ཨ་ནི་དེའི་མཐའ་ལ་ཡང་ནི་དེ་གའི་བླ་མ་འོས་ཆོས་དེ་དེ་ནས་བཞུགས་བསྡད་ཡོད་ས་རེད་བ། བཞུགས་དུས་སྒང་དེ་ནས་དགེ་བཤེས་དེ་ལ་སེ་ར་དགེ་བཤེས་ག་རེ་གསུངས་འདུག་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དེ་རྒྱབ་སྐུ་ལོག་ནས་ལྟ་དང་གསུངས་འདུག་དེ་ནས་མ་ཆུང་དེ་ངོ་ཚ་འདྲ་ངོ་ཚ་རང་འདྲ་བ་བྱས་བྱས་གཟིགས་ལྟ་མི་འདུག་རེད་བ། མ་ལྟ་དུས་སྒང་ལ་ཕྱག་མཛོད་ཡར་བཞེངས་ནས་སྟོད་ཐུང་ཕུད་ནས་མར་ལྟ་དུས་སྒང་ལ། སྔོན་མ་ཡིན་ན་སྐུ་ཐོག་སྔ་མ་དེ་ལ་སྡེ་པ་གཞུང་གིས་ཁྲིམས་བཏང་རྒྱུ་གི་དེ་ནས་ཁྲིམས་མང་པོ་བཏང་འདུག་ཁྲིམས་བཏང་དུས་བར་ཆད་གང་ག་ནས་སུ་བར་ཆད་ཡོད་ཡིན་ཟེར་བ། བར་ཆད་གང་ཐུག་དུས་སྒང་ལ་དེ་ནས་བླ་མ་འོས་ཆོས་དང་དེ་ཚོ་གང་ག་ཞུ་ཧང་སངས་འདུག་ད་ཡང་སྲིད་འཁྲུལ་མེད་ཡིན་པ་དགོངས་ཟེར་རེད་བ། དེ་ནས་སྔོན་མ་དེ་གོང་དུ་ཡིན་ནི་གོང་ས་སྐུ་ཕྲེང་11་པ་ཆེན་པོ་ཡིན་ནི་བཀའ་ཡིག་ཕེབས་དུས་སྒང་ལ་ཚེ་དཔོན་ཞེས་ནས་དེ་འཁྲུངས་བཞག་སོང་བ་རེད། དགོན་པའི་ནུབ་ཕྱོགས་ཚེ་དཔོན་ཞེས་པ་འཁྲུངས་བཞག་སོང་བ་རེད་བ། ཚེ་དཔོན་ཟེར་དེ་དེ་ནས་ཁོ་རང་གི་ཡབ་ཀྱི་མཚན་གྱི་ཟུར་ཞིག་དང་། ཡུམ་གྱི་མཚན་གྱི་ཟུར་ཞིག་ཐོན་འདུག་ལ། འདི་ཡིན་ཙང་ཚེ་དཔོན་ལས་དེ་ད་ཅིག་གི་དེ་ནས་དེ་ཡབ་ཀྱི་མཚན་དང་ཡུམ་གྱི་མཚན་ཡིན་པ་དང་། ནུབ་ཕྱོགས་དེ་ནི་ད་ལྟ་ཆུ་ཤོད་ལ་བི་ལུ་པ་དེ་བི་ལུ་པའི་ཁང་པ་དེ་ ད་ལྟ་དགོན་པའི་གི་ནུབ་ཕྱོགས་ལ་ཡོད་རེད་བ། མཚན་ཕུན་ཞེས་པ་དེ་ཁོ་རང་ཡབ་ཡུམ་གྱི་མཚན་དེ་ཏག་ཏག་ཞིག་ཡབ་དེ་ཡབ་ཀྱི་མཚན་ལ་ཡབ་ཡེ་ཤེས་དཔལ་འབྱོར་ཕུན་ཚོགས་ལབ་ཀྱི་འདུག་དེར་ཕུན་ཚོགས་ཟེར་མཚན་ད་ལྟ་ཕུན་དེ་ཐོན་སོང་། ཨ་ནི་ཡུམ་གྱི་མཚན་ལ་ཡུམ་ཚེ་བརྟན་དཔལ་འཛིན་ཟེར་ལབ་ཀྱི་འདུག་ཨ་ནི་ཚེ་ཟེར་དེ་ཐོན་གྱི་འདུག་དེ་ཚོ་གང་ག་མ་བལྟ་ཡིན་གང་ལ་དེ་ནས་དཔེ་རྗེ་ད་རིན་པོ་ཆེའི་སྐུ་དེ་སྐུ་ཡང་སྲིད་དཔེ་འཁྲུལ་མེད་ཡིན་པ་དེ་ངོས་འཛིན་ཐུབ་འདུག་དེ་ཡིན་ཙང་དཔེ་ཡ་མཚན་པོ་ཞིག་བྱུང་ཤག་རེད་བ། དེ་ཡིན་ཙང་ནི་ང་ཚོ་ད་ལྟ་རིན་པོ་ཆེ་དཔེ་དེ་ནས། ད་མི་རིན་པོ་ཆེ་སྐུ་ཕྲེང་སྔ་མའི་གི་ཡང་སྲིད་དེ་དཔེ་འཁྲུལ་མེད་ཡིན་པ་དེ་དཔེ་གསལ་པོ་ཞིག་བྱུང་ཤག་སྐྱབས་མགོན་གྱི་ཐུགས་ཐག་དང་ཨ་ནི་དེ་སེ་རའི་དགེ་བཤེས་ཀྱི་དེ་བཀའ་ལུང་གནང་ཡ་དང་དེ་ནས་མ་ཆ་ང་ཚོ་དེ་ག་ལ་གང་ག་ཏག་ཏག་གནས་དེ་ངེས་ར་བ་ཞིག་དེ་རེད་ཤག་དེ་ཤར་བ། ལགས་སོ་ལགས་སོ་ལགས་སོ་ཀྱི། དེ་ནས་བཀའ་འདྲི་ཞུ་ཡ་གཞན་དག་ཅིག་ལ་ད་ལྟ་ད་རྒན་ལགས་ཀྱིས་དེ་གོང་དེ་ལ་དགོན་པའི་གི་རྟེན་མང་པོ་ཅིག་ངོ་སྤྲོད་འདུག་གནང་སོང་། ཡིན་པ་ད་ལྟ་ང་ཚོའི་དགོན་པའི་ནང་ལ་རྟེན་མཇལ་རྒྱུ་མང་པོ་ཞེ་པོ་ཅིག་ཡོད་པ་འདྲ། ད་ཐང་གའི་གི་རིགས་ཡིན་ན་འདྲ། དེ་ནས་ལྷ་ཁང་ད་གཙོ་ཆེ་དེ་འདྲའི་ཁ་ཤས་ད་དུང་ཡོད་པ་འདྲ། བྱས་ཙང་དེའི་སྟེང་ལ་རྒན་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་འོང་། ད་སྤྱིར་བཏང་ང་ཚོ་ཁྲིག་རྩེ་དགོན་པ་ནང་ལ་ད་ལྷ་ཁང་དང་དེ་ནས་མཇལ་རིགས་མང་པོ་ཡོད་རེད་དེ། ད་ངས་གཙོ་ཆེ་ཁག་ཏུ་ཞུས་པ་ཡིན་ན། ལྷ་ཁང་གཙོ་ཁག་ཅིག་ཞུས་པ་ཡིན་ན་ད་ལྷ་ཁང་ནང་ལ་ལྷ་མོ་ཁང་བྱས། ཨ་ནི་བཀའ་འགྱུར་ལྷ་ཁང་བྱས། སྒོམ་ཁང་བྱས། ཚོགས་ཆེན་འདུ་ཁང་བྱས། སྒྲོལ་མ་ལྷ་ཁང་བྱས། སྐུ་གདུང་ལྷ་ཁང་བྱས། བྱམས་ཁང་བྱས། ལྔ་མཆོད་ཁང་བྱས། དུས་མཆོད་ཁང་བྱས། ཨ་ནི་འདུ་ཁང་དཀར་མོ་བྱས། སྨྱུང་གནས་ཁང་བྱས། འོ་དེ། དེ་ཡིན་ཙང་ནི་འདིའི་ནང་ལ་ག་རེ་ཟེར་དགོས་རུང་ད་དུས་མཆོད་ཁང་ཟེར་དང་ལྔ་མཆོད་ཁང་ཟེར་དེ་གཅིག་ཞུས་པ་ཡིན་ན། དུས་མཆོད་ཁང་ཁྲིག་རྩེ་དགོན་པ་ལ་གྲྭ་ཚང་གཉིས་ཡོད་རེད་བ། དུས་མཆོད་ཁང་དང་ལྔ་མཆོད་ཁང་ཟེར་གཉིས་ཡོད་རེད་བ། འོ་དེ་ད་ལྷ་ཁང་ཚོ་གཅིག་བྱས་རེད་བ། ད་ཞལ་ཐང་ལ་སྤྱིར་བཏང་ཞལ་ཐང་མང་པོ་ཡོད་རེད་དེ། ཡིན་ནའང་ད་ཞལ་ཐང་གི་གཙོ་ཆེ་ཁག་ཅིག་ཞུས་པ་ཡིན་ན། སྒྲོལ་མའི་སྐུ་ཐང་ཆེ་བ་གཅིག་བྱས་རེད་བ། ཨ་ནི་དེ་ཡང་ད་དཔེ་ཆེན་པོ་ཞུས་རེད་བ། སྒྲོལ་མའི་སྐུ་ཐང་ཆེ་བ་གཅིག་བྱས། སྟོན་པ་གཙོ་འཁོར་གསུམ་དང་སྟོན་པ་གཙོ་འཁོར་གསུམ་གྱི་སྐུ་ཐང་ཆེན་པོ་གཅིག་ཡོད་རེད་བ། ཡང་ཡབ་སྲས་གསུམ་བྱས། ཨ་ནི་འོག་ལ་ཨ་ནི་སྐྱེས་བུ་གསུམ་གྱི་སྲུང་མ་ཡོད་ཀྱང་ཐང་ག་ཆེན་པོ་གཅིག་ཡོད་རེད་བ། དེ་ཚོ་གང་ད་དགུ་གཏོར་སྐབས་སུ་བཤམས་དགོས་རེད་བ། ཨ་ནི་སྟོན་པའི་སྐུ་ཐང་སྟོན་པའི་སྐུ་ཐང་ཆེན་པོ་ཅིག་ཡོད་རེད་བ། ཨ་ནི་སྒྲོལ་དཀར་གྱི་སྐུ་ཐང་ཆེ་བ་ཅིག་ཡོད་རེད། ཨ་ནི་ཙོང་ཁ་དགེ་ཆོས་སྐུ་ཐང་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། ཙོང་ཁ་དགེ་ཆོས་སྐུ་ཐང་ཐང་སྐོར་ཟེར་ན་དེ་འདྲ་ཟེར། ད་ཙོང་ཁ་དགེ་ཆོས་ཆ་ཚང་ཡོད་དེ་གིན་ཅིག་རེད་བ། ཨ་ནི་བདེ་སྤྱོད་བླ་བརྒྱུད་ཆ་ཚང་གི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། ཨ་ནི་འདི་ནང་བཞིན་གནས་བརྟན་16གི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། སྨན་བླའི་བདེ་གཤེགས་ཀྱི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། ཨ་ནི་རྒྱལ་ཆེན་ཚོ་གཉིས་ཀྱི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། ཨ་ནི་གསང་འདུས་ལྷ་32ཀྱི་ལན་བཏབ་ཀྱི་ནི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། འཇིགས་བྱེད་གཙོ་འཁོར་གྱི་སྐུ་ཐང་ཐང་སྐོར་ཅིག་ཡོད་རེད་བ། དེའི་ནང་བཞིན་ནི་བདེ་མཆོག་ལྷ་གཙོ་འཁོར་གྱི་སྐུ་ཐང་ཐང་སྐོར་ཅིག་བྱས། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཕྱག་བཞེས་ཡོད་པའི་བྱམས་ཆེན་སྐུ་ཐང་ཅིག་ཡོད་རེད་བ། དེ་ག་ལ་ད་པཎ་ཆེན་རིན་པོ་ཆེ་གི་ཕྱག་བཞེས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཕྱག་བཞེས་ཅིག་དེ་ཡོད་རེད་བ། ཨ་ནི་འོ་དེ་ནས་ཅིག་ད་སྐུ་ཐང་གཙོ་ཆེ་བ་དང་ཆེ་ཁག་ཏུ་ཚུར་ཞུ་ཡིན་རེད་བ། ད་སྤྱིར་བཏང་བྱས་ན་ཁྲིག་རྩེ་དགོན་པ་ནས་ལོ་བརྒྱ་ཕྲག་བཞི་ལྔ་ཕྱིན་ཚར་གྱི་སྐུ་ཐང་རྩ་ཆེན་པོ་དེ་ནི་ད་ཅིག་གི་དེ་མང་པོ་ཡོད་རེད་བ། ཆུང་བའི་རིགས་དེ་མང་པོ་ཡོད་རེད་བ། ད་ད་ལྟ་ངས་ཞུས་པ་དེ་ལ་སྐུ་ཐང་ཆེན་པོ་རིགས་དེ་དང་སྐུ་ཐང་ཐང་སྐོར་གྱི་རིགས་དེ་གཙོ་བོ་ཅན་ཞུས་ཡིན་རེད་བ། ད་མཆོད་རྟེན་ལ་ཆ་མཚོན་པ་ཡིན་ན་བྱང་ཆུབ་མཆོད་རྟེན་ཆེ་བ་གཉིས་ཡོད་རེད་བ། ཨ་ནི་ཆུང་བ་གཅིག་བྱས། ཨ་ནི་དབྱེན་ཟླུམ་མཆོད་རྟེན་ཆེན་པོ་གཅིག་ཡོད་རེད་བ། མཆོད་རྟེན་བདེ་གཤེགས་ཀྱི་ཆེ་བ་ཁག་གཉིས་ཡོད་རེད་བ། མཆོད་རྟེན་བདེ་གཤེགས་ཀྱི་ཆུང་བ་ཁག་གསུམ། འོ་དེ་འདྲས་སེ་མཆོད་རྟེན་གྱི་རིགས་དེ་འདྲས་བྱས་ཡོད་རེད་བ། ད་མདོ་སྔགས་གླེགས་བམ་ལ་ཆ་མཚོན་པ་ཡིན་ན། བོད་ནས་གདན་དྲངས་པའི་རྒྱུད་བོད་ཤོག་ཡིན་པ་སྣར་ཐང་པར་མ་ཡིན་གྱི་བཀའ་འགྱུར་ཆ་ཚང་ཅིག་ཡོད་རེད་བ། ཡང་སྣར་ཐང་པར་མའི་བསྟན་འགྱུར་ཆ་ཚང་ཅིག་ཡོད་རེད་བ། ཨ་ནི་ལག་པས་ཀྱིས་བྲིས་བཞག་རྒྱུ་འབུམ་པོ་ཏི་16ཡོད་རེད་བ། བོད་ནས་གདན་དྲངས་པའི་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་ཅིག་ཡོད་རེད་བ། ཨ་ནི་རྗེ་དགེ་འདུན་གྲུབ་ཀྱི་གསུང་འབུམ་ཆ་ཚང་བྱས། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཆ་ཚང་བྱས། ཡོངས་འཛིན་འབྲོང་རྩེ་གི་གསུང་འབུམ་ཆ་ཚང་བྱས། ཡོངས་འཛིན་གུ་གེ་གི་གསུང་འབུམ་ཆ་ཚང་བྱས། ཨ་ནི་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོའི་གསུང་འབུམ་ཆ་ཚང་བྱས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གསུང་འབུམ་ཆ་ཚང་བྱས། ད་དུང་ཨ་ནི་གཅིག་གི་གསུང་འབུམ་ད་ག་ད་ཐོར་བུའི་རིགས་གྲངས་མང་པོ་ཞིག་ཡོད་རེད་བ། འོ་དེ་བྱས། ད་དེ་ནས་ཞིག་སྐུ་གསུང་ཐུགས་རྟེན་བྱས་ད་མཇལ་ཡ་དེ་ནས་ཞིག་ད་རོབ་ཙམ་ཞུ་བའི་དེ་འདྲ་ཞིག་རེད། འོ་ལགས་སེ། དེ་ནས་རྒན་ལགས་ད་ང་བཅར་འདྲི་ཞུ་ཡ་གི་དྲི་བ་མཐའ་མ་དེ་ཡིན། ད་གལ་སྲིད་ད་དགོན་པ་འདི་དང་འབྲེལ་བའི་སྟེང་ལ་ཉམས་ཞིབ་གནང་མཁན་གྱི་མི་ཚོས་ཀྱིས་ད་དགོན་པའི་ལོ་རྒྱུས་ཟབ་རྒྱས་ཅིག་མཁྱེན་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོས་དཔེ་དེབ་གང་དང་གང་ཀློག་པ་ཡིན་ན་ཡག་ཡོད་པ་ཡིན་ན། ལགས་འོང་། ད་དགོན་པ་འདི་དང་འབྲེལ་བའི་སྒོ་ནས་ད་ཅིག་གི་ད་དགོན་པའི་ཆགས་རབས་དང་ཨ་ནི་ཅིག་གི་ཆོས་འབྱུང་ལ་ཞིབ་འཇུག་གནང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ད་དགེ་ལྡན་ཆོས་འབྱུང་བེ་སེར་ཟེར་ཡོད་རེད་བ། ལགས་ལགས། འདི་བྱས་ཨ་ནི་ད་ལྟ་འཚོ་ཞིང་བཞུགས་པའི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བའི་ཨ་ནི་ཁྲི་ཟུར་ཚུལ་ཁྲིམས་རྣམ་པར་དག་པའི་མཁྱེན་བརྒྱུད་ཀྱི་རྣམ་ཐར་ཨ་ནི་དད་པའི་རྒྱན་མཆོག་ཟེར་ཡོད་རེད་བ། ལགས། འདི་བྱས་ཨ་ནི་ལ་དྭགས་དགོན་ཁག་ཡོངས་ཀྱི་ཆོས་འབྱུང་སྐུ་བཅར་འཇམ་དབྱངས་རྒྱལ་མཚན་གྱིས་ཕྱོགས་སྒྲིག་གནང་བ་ཞིག་འདུག་རེད་བ། འདིའི་ནང་ལ་ཨ་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་ཡོངས་འཛིན་ ཡོངས་འཛིན་དཀའ་ཆེན་བཟོད་པ་ལགས་ཀྱིས་ལྗགས་རྩོམ་གནང་བའི་དགོན་པའི་ཆོས་འབྱུང་ཅིག་ཡོད་རེད་བ། དེ་ནང་གསེས་ཨ་ནི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེའི་དངོས་བྱུང་རྣམ་ཐར་སྲིད་པ་མཐོང་བའི་མེ་ལོང་ཞེས་པ་ཞིག་རེད་བ། འདི་ནང་གཟིགས་པ་ཡིན་ན་ཡང་འདི་ནང་ལ་མང་པོ་རྙེད་ཀྱི་རེད་བ། དེ་མ་ཟད་ཨ་ནི་གཅིག་གི་ད་ཨ་ནི་ཐོར་བུ་ཐོར་བུ་དེ་ནི་མང་པོ་ཡོད་ཡིན་ས་རེད་བ། ཨ་ནི་འདི་ཡིན་ཙང་གཙོ་ཆེ་ཁག་འོ་འདི་ཚོ་རེད་བ། ཨ་ནི་ད་དྲ་ལམ་བརྒྱུད་ནས་ད་ལྟ་བར་དུ་ཨ་ནི་གཅིག་གི་དྲ་ལམ་བརྒྱུད་ནས་ད་ཁྲིག་རྩེ་དགོན་པའི་ཆགས་རབས་སྐོར་ལ་གསལ་པོ་རྙེད་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་མ་འོངས་པ་ནས་ད་ང་ཚོས་གཅིག་གི་ཨ་ནི་ཁྲིག་རྩེ་དགོན་པའི་ཆགས་རབས་ཀྱི་ཨ་ནི་ཅིག་རྒྱས་པོ་ཅིག་ང་ཚོས་བཟོ་ཡ་གི་འཆར་གཞི་ཡོད་རེད་བ། དེ་ཡིན་ཙང་འདི་ཚོའི་དྲ་ལམ་དྲ་རྒྱ་ནང་བཅུག་ནས་མ་འོངས་པ་ནས་དྲ་རྒྱ་ནང་ལ་ཨ་ནི་གཅིག་གི་ཁྲིག་རྩེ་དགོན་པའི་ཆོས་འབྱུང་དང་ཆགས་རབས་སྐོར་ལ་ནི་མཁྱེན་རྟོགས་ཡོང་ཡ་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་བ། ལགས་སེ། དེ་ནས་རྒན་ལགས་ང་ཚོ་ད་རིང་དུས་ཚོད་ཀྱི་རྐྱེན་པས་དུ་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་འདི་ག་ཁྲིག་རྩེ་དགོན་གྱི་ཚུལ་ཁྲིམས་རྣམ་པར་དག་པའི་གླིང་གི་ཆགས་རབས་སྐོར་ལ་དྲི་བ་དྲིས་ལན་གནང་བར་ཕེབས་པ་ལ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་དང་དགེ་འདུན་དམངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།